ཡ། རྒྱལ་ཕྱི་ནང་ཀུན་ཏུ་བཞུགས་པའི་བོད་རིགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཁྱེད་རང་ཚོའི་དྲ་གྲོགས་བསྟན་འཛིན་ལུང་རྟོགས། དེ་རིང་འདུག་སེ་ཡང་བརྙན་ཐུང་འདི་ག་ལ་ཡ་བསམ་ཚུལ་ཚིག་ཁ་ཤས་ཞུ་བ་སླེབས་ཡོད། ད་དེ་རིང་གི་སྐད་ཆ་འདི་ག་རེ་རེད་ཞུས་པ་ཡིན་ན། ཁ་སང་གཟའ་ལྷག་པ་རེད་བ། ད་དེ་རིང་འདུག་གཟའ་ལྷག་པ། རྒྱ་གར་ཁ་སང་གཟའ་ལྷག་པ་ཞོགས་ཀས་རྡ་རམ་ས་ལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་ཨ་ནི་གསར་འགོད་གསལ་བསྒྲགས་ཤིག་གནང་ཤག་ར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་འདི་ད་གཞོན་ནུ་བྱས། མང་གཙོ་ཚོགས་པ་བྱས། རང་བཙན་སློབ་ཕྲུག་ཚོགས་པ་བྱས། དེ་ནས་གཅིག་དེ་ག་རེ་བུད་མེད་ཚོགས་པ་རེད་བ། ཁོང་ཚོ་ཞིག་གིས་གསར་འགོད་གསལ་བསྒྲགས་ཤིག་གནང་ཤག་ད་གཙོ་བོ་ད་ལྟའི་གི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་བར་གྱི་ད་དཀའ་རྙོག་ཅིག་ཡོད། དེ་ལས་འཕྲོས་ཏེ་ཁོང་ཚོས་ཀྱི་ད་ཞུ་སྐུལ་རེ་སྐུལ། ཞུ་སྐུལ་གྱི་རེ་འབོད་ཟེར་ན་ད་དེ་འདྲ་འདྲ་ཞིག་རེད་བ། ད་གང་ལྟར་འབོད་སྐུལ་ཞུས་པའི་གི་གསལ་བསྒྲགས་འདྲ་བོ་ཅིག་གནང་ཤག་ར། འོན་ཏེ་ད་གསལ་བསྒྲགས་དེ་ཁ་སང་བལྟས་པ་ཡིན། དེ་ལྟ་ཡོང་དུས་ང་ག་རེ་དྲན་སོང་ཞུས་པ་ཡིན་ན། ད་ལྟ་སྔོན་མ་ང་ཚོ་གདན་ས་ཁག་དེ་བ་ལ་ཡ་དགེ་བའི་བཤེས་གཉེན་རྣམ་པ་ཚོས་ཀྱིས་ཨ་ནི་སློབ་གཉེར་བ་ཚོ་དཔེ་ཆ་ལྟ་དགོས་རེད། དཔེ་ཆ་མ་གཏོགས་དཔེ་ཆ་གཙོ་བོ་བྱས་ནས་ལྟ་དགོས་མ་གཏོགས། ཨ་ནི་གཞན་པ་ད་ཅིག་གི་རིག་གནས་དང་ལོ་རྒྱུས་དང་དབྱིན་ཇི་དང་ཧིན་དི་དེ་ཚོ་ཅིག་སྦྱངས་ཏེ་དེ་ཚོ་རྩ་བའི་ཡག་པོ་རེད། དེ་ཡིན་ན་ཡང་དེ་ཚོ་རྩ་བ་ཡག་ས་ཡག་ག་རེད་མ་གཏོགས་རྩ་བ་མ་རེད། རྩ་བ་དེ་ག་རེ་ཟེར་ན་དཔེ་ཆ་རང་ལྟ་ཡ་རེད་ཟེར་གསུང་གི་ཡོད་རེད། དེ་དུས་ད་ལྟ་རྒན་རྣམ་པ་ཚོས་ཀྱི་ད་ལུང་དྲངས་ཡ་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན་རྗེ་གུང་ཐང་བསྟན་པའི་སྒྲོན་མེ་གི་ཚིག་སྦྱོར་ད་ཟབ་ས་ཁ་ས་ཟབ་ས་མན་ངག་ཟེར་དགུ་འཚོ་བ་དང་། ཅིག་གི་ཐོབ་ཐོབ་མང་པོའི་རྣམ་གྲངས་སོགས་བཅས་ཀྱི་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། ཨ་ནི་གཞུང་ལུགས་ཐོས་བསམ་རྣམ་མེད་བགེགས་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཡང་ཟེར་ཚིག་སྦྱོར་ད་ཚིག་སྦྱོར་འདི་ཞེ་པོ་ཅིག་དྲངས་གནང་གི་རེད། ད་འདི་ང་ཁ་སང་དྲན་ཞིག་གསོས་སོང་ར། ཚིག་འདི་ག་རེ་ཟེར་དགོས་རེད་ཞུ་བ་ཡིན་ན། ཅིག་གི་ད་ཅིག་ཡག་པོ་རེད་ལབ་བྱས་ཤེས་ཡོན་མང་པོ་ཅིག་ཅིག་རིག་པའི་རྣམ་གྲངས་མང་པོ་ཅིག་སྦྱངས་ཏེ་ད་ཅིག་ད་ག་ནང་བཞིན་གྱི་སྒྲ་དང་སྙན་ངག་དང་སྨན་དང་རྩིས་དེ་ཚོ་སྦྱངས་ཏེ་བྱས། འདི་ཚོ་ཚང་མ་ག་རེ་ཟེར་ན་ཐོས་བསམ་བྱས་གེགས་ཆགས་འགྲོ་གི་རེད། གཙོ་བོ་ཕྱག་དཔེ་ལྟ་དགོས་རེད། ཕྱག་དཔེ་དེ་གཙོ་བོ་ཆགས་དགོས་རེད། དེ་ཚོ་ཡན་ལག་རེད་ཟེར་བརྗོད་ར། འོ་འདི་འདྲ་བོ་ཞེ་པོ་ཆགས་ཀྱི་འདུག་ད་ག་རེ་བྱས་ནས་ངས་འདྲ་བོ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ཁ་སང་ཁོ་རང་ཚོ་གི་ད་འབོད་སྐུལ་གྱི་ད་གསལ་བསྒྲགས་འདྲ་བོ་དེ་ནང་ལོགས་ལ་ཡ། རྩ་བའི་གསལ་བསྒྲགས་དེ་ཤོག་གུ་གསུམ་འདྲ་ཞིག་འདུག་ར། ཤོག་གུ་གསུམ་ཡིན་ཙང་རྩ་བའི་གསལ་བསྒྲགས་དེ་ཤོག་གུ་གསུམ་རེད་ཤག་ཤོག་གུ་གསུམ་དེ་གསུམ་ཀ་ང་རང་ལག་པར་རག་སོང་། ཨ་ནི་ཤོག་གུ་གསུམ་ཀ་དེ་མར་ལྟ། དེ་ནང་ལ་ད་དོན་ཚན་གཉིས་རང་གཉིས་ཁོ་རང་ཚོའི་འབོད་སྐུལ་དེ་དོན་ཚན་གཉིས་རེད་ཤག་ད་གཞན་པ་དེ་ཚོ་ད་ང་ཚོ་མང་གཙོ་དེ་གལ་ཆེན་པོ་ཡིན་མིན་ཡིན་རབས་དང་ད་ཅིག་མང་པོ་འདྲ་བཤད་ཤག་ར། དེ་ཁོང་ཚོ་གི་ད་ཡི་གུ་རྣམ་གཞག་འདྲ་བོ་ཞིག་ར། མགོ་དེ་ལ་ཅིག་དེ་གཉིས་ཅིག་གལ་ཆེན་པོ་ཡིན་མིན་ཡིན་རབས་དང་གཞུག་དེ་ལ་ཨ་ནི་ཅིག་བྲིས་ཤག་ད་བརྗོད་བྱ་གཙོ་བོ་དེ་དཀྱིལ་མ་ལ་ཁོ་རང་ཚོ་དོན་ཚན་གཉིས་དེ་སྤངས་ཤག་ད་ཁོང་ཚོས་ཀྱི་ད་ལྟ་དེ་ནང་ཅིག་ག་ལ་ཞིག་ལབ་པ་ཡིན་ན། ད་ད་ལྟའི་ངེད་ཀྱི་བརྙན་ཐུང་འདི་ཡང་ཁོ་རང་ཚོ་ལ་དེ་དགག་པ་འདི་འདྲ་གང་ཡང་མེད་འདི་ར། ཁོ་རང་ཚོས་ཀྱི་དེ་འདྲའི་གི་རྩ་བའི་ཁོ་རང་ཚོ་གཞིས་ཀ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞུང་གི་ས་མཚམས་དེ་གསལ་བོ་ཅིག་ད་ཅོ་སྤེན་ཚེ་ཉི་མ་སྲིད་སྐྱོང་མ་ལངས་སྔོན་ལ་ཁོ་ཞིག་བཟོས་ཀྱི་ཡིན་ལབ་དེ་འདྲ་བཟོས་ཚར་མེད་ཤེས་མ་སོང་ར། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ས་མཚམས་སྤྱིར་བཏང་གི་གཞོན་ནུ་ཚོགས་པ་འདྲ་བོ་ཡིན་ན་སོ་སོ་གི་ལྟ་བ་དེ་རང་ཚོགས་རང་བཙན་རེད། ལངས་ཕྱོགས་དེ་རང་བཙན་རེད། ད་ག་རང་ང་ལ་འགྲོ་ཡ་དེ་གལ་ཆེན་པོ་རེད་མ་གཏོགས་དེ་ལས་ཕར་སྐྱོག་ཚུར་སྐྱོག་ཕར་དཔེ་ལེ་འཁྲབ་ཚུར་དཔེ་ལེ་འཁྲབ་བྱས་དེ་ཆོག་གི་ཡོད་མ་རེད། གཞོན་ནུ་ཁོ་རང་ཚོ་ནང་ཁུལ་ཡིན་ནའི་ད་ལྟ་ཡིན་ནའི་ས་གནས་ཁག་ཁ་ཤས་ལ་གཞོན་ནུ་ས་གནས་གཞོན་ནུ་ཁ་ཤས་ད་ལྟ་ཡིན་ནའི་དབུ་མའི་ལམ་ཁ་ལ་འཁྱེར་བསྡད་ཡོད་མ་གཏོགས་རང་བཙན་ཚུར་སླེབས་ཡོད་མ་རེད། དེ་ཚོ་ཚུར་སྒྲིག་དགོས་དེ་ཁོ་རང་ཚོའི་ལས་འགན་གཙོ་བོ་དེ་ཆགས་ཤིག་དེ་ཆགས་བསྡད་ཡོད་གཅིག་དེ་རེད། ཨ་ནི་ད་བུད་མེད་ཚོགས་པ་ཡིན་ན། ནིའུ་ཡོག་ལ་བུད་མེད་ཚོགས་པ་དཀའ་ངལ་ཅིག་འཕྲད་ཅིག་ལོ་གཅིག་དཀའ་ངལ་འཕྲད་ཡོད་རེད། སྐབས་བུད་མེད་ཚོགས་པ་སྐབས་16 སྐབས་15 དང་16 པ་རྙོག་དྲ་ཅིག་ད་ཚོ་ཡིན་ཞུ་མ་དགོས་པ་བྱས་རེད་བ། ད་ག་ནང་བཞིན་གྱི་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། ད་ཅིག་མང་གཙོ་ཚོགས་པ་ཡིན་ན་ཁོང་ཚོ་ཚོགས་པ་ཚོ་ལ་ངས་གང་ཡང་ཞུ་གི་མེད། ད་རྣམ་པ་ཚོ་གིས་འདི་འབད་བརྩོན་ཅིག་གནང་བར་འདི་ཐོབ་ཐང་རེད། ལས་འགན་ཡིན་མིན་གང་ཡང་ཤེས་ཀྱི་མེད། ད་ག་འདི་ཐོབ་ཐང་ཅིག་ཡོད་རེད་སོ་སོ་ར། དེ་འདྲ་ཡིན་ན་ངས་རྣམ་པ་ཚོ་ལ་ག་རེ་བཤད་ཀྱི་ཡོད་ཞུས་པ་ཡིན་ན། རྣམ་པ་ཚོ་གིས་འབད་བརྩོན་བྱས་པ་ཡག་པོ་རེད། ཡིན་པ་ཡིན་ན་ང་ཚོ་བྱ་བ་གང་བྱས་པ་ཡིན་ན། རྩ་བ་དེ་ནས་འཇུ་དགོས་དེ་གལ་ཆེན་པོ་རེད། རྩ་བ་དེ་འཇུ་དགོས་པ་མ་གཏོགས་རྩ་བ་དེ་གཏུག་དགོས་དེ་གལ་ཆེན་པོ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་པ་སོང་ཙང་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞིའི་ཆོས་འཁོར་གསུངས་པའི་སྐབས་སུ་ཡ། དང་པོ་དེ་ལ་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་པར་བྱ་ཟེར་དུས་དཀའ་ངལ་ག་རེ་ཡིན་པ་དེ་ཧ་གོ་དགོས་རེད་གསུང་གི་ཡོད་རེད། གཉིས་པ་དེ་ལ་ཀུན་འབྱུང་སྤང་བར་བྱ་གསུངས་ར། ཀུན་འབྱུང་སྤང་བར་བྱ་ཟེར་དུས་ག་ལ་དཀའ་ངལ་ག་རེ་ཡིན་པ་དེ་ཤེས་ཚར་བའི་རྗེས་ལ་དཀའ་ངལ་དེ་གི་རྒྱུ་དེ་ག་རེ་དེ་རྩད་གཅོད་བཏང་དགོས་ཟེར་དུས་ག་ལ་ཀུན་འབྱུང་ཤེས་ཡོང་གི་ཡོད་རེད། འདི་གཅིག་གསུངས་ཡོང་བར། དེ་ནས་ད་ག་ནང་བཞིན་གྱི་ད་ང་ཚོ་ད་ཡན་ལག་12། ད་ག་རེ་བཤད་པ་ཡིན་ན་གང་ལྟར་ད་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་བོད་པའི་སྤྱི་ཚོགས་ནང་ལ་ཡང་ནང་ཆོས་ངོ་སྤྲོད་གནང་གི་ཡོད་རེད། གནང་དེ་ག་དུས་ཡིན་ན་བདེན་པ་བཞི་གསུང་གི་ཡོད་རེད་རྒྱལ་བ་རིན་པོ་ཆེ། ད་ཡིན་ནའི་བོད་པའི་སྤྱི་ཚོགས་འདི་བདེན་པ་བཞི་ག་ཚོད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདེན་པ་བཞི་ག་ཚོད་ངོ་སྤྲོད་གནང་བ་ཡིན་ནའི་ལག་ལེན་ལ་སླེབས་དུས་ག་ལ་ད་ང་ཚོ་དེ་འདྲ་འགྲོ་གི་རེད་འདུག་ད་ལྟ་ཡིན་ནའི་ད་ཚོགས་པ་ཞིག་གིས་གསར་འགོད་གསལ་བསྒྲགས་གཟིགས་པ་ཡིན་ན་རྩ་བ་ལ་ཡང་འཇུག་ག་འགྲོ་གི་མི་འདུག་ཡན་ལག་དེ་བ་ལ་མགོ་འཁོར་ནས་བསྡད་བསྡད་འདུག་ཁོ་རང་ཚོ་གིས་ད་ལྟ་གསར་འགོད་གསལ་བསྒྲགས་ཤོག་གུ་གཅིག་ནང་མགོ་དེ་ལ་ག་འདྲས་སེ་བྲིས་ཤག་ལབ་ན། ད་ལྟ་གི་ད་ཅིག་ད་ད་ལྟའི་གི་རྙོག་དྲ་ཡོང་ས་གཙོ་བོ་འགྲོ་དེ་ག་རེ་རེད་ལབ་ན། ནང་ཁུལ་བཟོད་བསྲན་དང་། ནང་ཁུལ་བཟོད་བསྲན་དང་ཁོག་ཡངས། གཅིག་གིས་གཅིག་ལ་བརྩི་བཀུར་སོགས་བྱེད་མ་ཐུབ་པའི་གནད་དོན་འབའ་ཞིག་ལ་ཐུག་པར་བརྟེན། དེ་འདྲ་གསུངས་བཞག་འདུག་ད་ད་ལྟ་ང་ཚོ་སྤྱི་འཐུས་གཅིག་གི་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་ཡས་ད་དེ་ཚང་མ་ག་པར་ཐུག་གོ་ལབ་ན། ནང་ཁུལ་བཟོད་བསྲན་བྱས་ཁོག་ཡངས་ཁོག་པ་ཡངས་པོ་བྱེད་མ་ཐུབ་པ། གཅིག་གིས་གཅིག་ལ་གུས་ཞབས་མེད་པ་དེ་ལ་བརྟེན་ནས་ཐུག་པ་རེད་གསུངས། ད་ད་དངོས་གནས་བྱས་ན་དེ་དེ་འདྲ་རང་མ་རེད་དེ། ནང་ཁུལ་བཟོད་བསྲན་དང་ཁོག་ཡངས་བྱས་གཅིག་གིས་གཅིག་ལ་བརྩི་བཀུར་བྱེད་མ་ཐུབ་པ་དང་པོ་དེ་ག་ནས་བྱུང་བ་རེད། འདི་ང་ཚོས་ཤེས་དགོས་ཀྱི་ཡོད་རེད། དང་པོ་དེ་ག་ནས་བྱུང་རེད་ཞུས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོས་ཀྱིས་ད་སུ་མོ་ཊོ་ཞེས་པའི་ད་ཚིག་ཅིག་བེད་སྤྱོད་བྱས་བྱས། དེ་ཡར་འགྲོ་བ་ན་འོ་འདི་ཐུག་གོ། སུ་མོ་ཊོ་ཞེས་པའི་ཚིག་ཅིག་ད་ཁོ་རང་ཚོ་ཅིག་བཟོས། ཁོ་རང་ཚོ་ལ་དབང་པ་ཝར་ད་དབང་ཆ་ཅིག་སྤྲད། འདི་བེད་སྤྱོད་ལོག་པ་བཏང་བྱས་ནས་སྤྱི་འཐུས་རྒྱུན་ལས་10་ལ་ཡ། ན་ནིང་གི་སྤྱི་ཟླ་3་པའི་གི་སྔོན་འགྲོ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད། གཞི་རྩའི་སྤྱི་བཏང་འོས་ཤོག་བླུག་ཡས་ཐོབ་ཐང་དེ་གཞི་རྩའི་ཐོབ་ཐང་བྱེད་དགོས། གཞི་རྩའི་ཐོབ་ཐང་དེ་འཕྲོག་པ་རེད། ད་དེ་འཕྲོག་པའི་རྗེས་ལ་ནི་ཁ་སང་ཉེ་ཆར་སྤྱི་འཐུས་གྲོས་ཚོགས་ཚོགས་དུས་9་པ་རེད་10་པ་གྱི་སྐབས་སུ་ཡ་ནི། སྤྱི་འཐུས་ལྷན་ཚོགས་ནང་ལ་ད་ཆེས་མཐོའི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡས་ཀྱི་གྲོས་འཆར་ཅིག་བསྣམས་ལེ་རེད། གྲོས་འཆར་དེ་བསྣམས། གྲོས་འཆར་དེ་ག་ལ་བགྲོ་གླེང་ཅིག་བྱས། བགྲོ་གླེང་བྱས་ནས་སྤྱི་འཐུས་31་གིས་ད་རྒྱབ་སྐྱོར་གྱི་འོས་ཤོག་ཐོབ་བྱས་ནི། ད་ལྟ་ཁྲིམས་ཞིབ་པ་གསུམ་པོ་དེ་མར་འཕོ་འགྱུར་བཏང་བ་ར། དུས་འཕོ་འགྱུར་བཏང་བ་རེད། ད་འཕོ་འགྱུར་བཏང་ས་མར་ཕུད་པ་རེད། ཕུད་པ་དེ་ལ་བརྟེན་ནས་ཁོ་རང་ཚོ་གསུམ་ཡིན་པ་ཡིན་ན་ད་ང་ཚོ་གསུམ་མར་འགྲོ་ཡས་ཡིན། ང་ཚོ་གཞུང་ཞབས་པ་རེད། ཨ་ནི་མི་ཚེ་གང་ཚ་གཞུང་གི་ཞབས་ཕྱི་ཞུས་པ་རེད། ང་ཚོ་གཞུང་ཞབས་པ་རེད། ང་ཚོ་ཡར་ལངས་ཟེར་ན་ལངས་ཀྱི་རེད། མར་བསྡད་ཟེར་ན་བསྡད་ཀྱི་རེད་མ་གཏོགས་ང་ཚོ་དེ་འདྲས་བྱས་ནས་བསྡད་ཀྱི་མེད། ཁོ་རང་ཚོ་མར་བཤད་པ་ནི་མར་འགྲོ་བ་རེད། མར་འགྲོ་ནས་ཟླ་བ་གཅིག་ཙམ་ལྷག་པ་རེད། ཟླ་བ་གཅིག་ལྷག་འདི་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོ་བོ་འགན་འཁྱེར་བྱས། ད་ཁོ་རང་ཚོ་དང་སྤྱི་འཐུས་གྲོས་ཚོགས་དེའི་སྐབས་ཀྱི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་འགན་འཁྱེར་བྱས། གྲོས་ཚོགས་འཕར་མ་ཅིག་ཚོགས་འདུ་ཚོགས་ཡ་གི་འབད་བརྩོན་བྱས་པ་རེད། གྲོས་ཚོགས་འཕར་མ་ཚོགས་འདུ་ཚོགས་ཡ་འབད་བརྩོན། གྲོས་ཚོགས་འཕར་མ་འདི་ནང་གཙོ་བོ་ག་རེ་བཟོས་ཡོད་རེད་ཞུས་པ་ཡིན་ན། ཅིག་མ་འོངས་པ་ལ་ཡ་ང་ཚོའི་གི་དམ་བཅའ་ལེན་ཞོར་ལ་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ད་དེ་ཚོ་དམ་བཅའ་ལེན་སྟངས་ཀྱི་ད་ཅིག་རྣམ་གཞག་གོ་རིམ་འདྲ་བོ་ཡག་པོ་ཅིག་བཟོ་ཡའི་དོན་དག་ལ་གྲོས་ཚོགས་ཚོགས་ཡ་གི་ད་གྲོས་ཚོགས་འཕར་མ་ཅིག་ཚོགས་ཡ་གི་འབད་བརྩོན་བྱས་པ་རེད། ཡིན་ན་གྲོས་ཚོགས་འཕར་མ་དེ་ད་རྡ་རམ་ས་ལ་ད་ལྟ་སྤྱི་འཐུས་ད་ལྟ་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་རྩ་ལ་དམ་འབུལ་ལེན་མཁན་གྱི་སྤྱི་འཐུས་ཁག་ཅིག་གིས་ད་ཚོགས་མ་བཅུག་པར་འདི་ནང་གཙོ་བོ་དངོས་གྲུབ་རྡོ་རྗེ་ད་གཞུང་ཞབས་ཟུར་པ་ད་འདིའི་སྐབས་སུ་རྙོག་དྲ་ཚང་མ་འདི་ནས་བྱུང་རྒྱུ་ད་འདིའི་སྐབས་སུ་ལངས་པ་རེད། རྩ་བའི་རྙོག་དྲ་བྱུང་ཡས་དེ་འགོ་ནས་བྱུང་རྒྱུ་རེད་བ། ད་འདིའི་སྐབས་སུ་རྙོག་དྲ་ཅིག་འགོ་ཅིག་བང་ཅིག་དེ་དུས་བསྒྲིགས་པ་རེད་བ། ད་གྲོས་ཚོགས་ཚོགས་མ་ཐུབ་དུས་ག་ལ་ཨ་ནི་ཁྲིམས་ཞིབ་པ་གསར་པ་གསུམ་བསྐོས་ཐུབ་ཡོད་མ་རེད། བཅའ་ཁྲིམས་ལ་བཟོ་བཅོས་བཏང་ཐུབ་ཡོད་མ་མེད་དུས་ག་ལ་ད་ཕྱི་ཟླ་5་པའི་གི་ཨ་ནི་ཕྱི་ཚེས་24་ཉིན་མོ་འདི་ལ་ད་ལྟའི་ཆ་ལ་ཡ་ཁྲིམས་ཞིབ་ཁང་ནང་བཙན་བཟུང་བྱེད་མཁན་གྱི་ད་ཁྲིམས་ཞིབ་པ་རྫུན་མ་དྭགས་པོ་བསོད་ནམས་ནོར་བུ་རེད། ཨ་ནི་བསྟན་འཛིན་ལུང་རྟོགས་རེད། ཀརྨ་དགྲ་འདུལ་ཁོང་ཚོ་གསུམ་དེ་སླར་ཡང་ཡ་དེ་ན་འཛུལ་ཞིག་ད་ང་ཚོའི་གི་ལས་ཀ་དེ་ད་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་བྱས། ཕྱི་ཟླ་5་པའི་གི་ཏ་རིག་ཚེས་པ་24་ཉིན་མོ་གསར་འགོད་གསལ་བསྒྲགས་གནང་བ་རེད། ད་རྙོག་དྲ་དེ་ནས་འགོ་བཙུགས་པ་རེད། ད་འགོ་བཙུགས་ཟིན་ད་ཆེ་རུ་དེ་ནས་བཏང་བ་རེད། ད་འགོ་བཙུགས་ཡས་དེ་དངོས་གནས་ཚོ་ཁ་མཆུ་ཁྲིམས་ཀྱི་ངོ་ཤེས་ཟེར་དེ་ནས་འགོ་བཙུགས་པ་རེད། དེ་འདྲ་ཡིན་དུས་ད་ཁོ་རང་ཚོའི་གི་ཡར་བསྐོ་མཁན་ཁྱོན་ནས་མེད་པ་ལ་ཕ་གི་ནང་ལ་འཛུལ་བྱས། ད་ང་ཚོ་རྒྱ་གར་སྐད་ཆ་མ་སོང་ད་ད་གི་རི་ལ་འཁྲབ་བྱས་ཕ་གི་ནང་འཛུལ་བ་རེད། ཕ་གི་ནང་འཛུལ་དུས་ཁོ་རང་ཚོ་ག་རེ་ལབ་པ་ཡིན་ན་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་དུ་འགྲོ་སོང་། གསར་པ་བསྐོ་ཡས་ཁྱད་མི་འདུག་གཅིག་རྒྱུ་མཚན་བཤད་རེད། གཅིག་དེ་ལ་སྤེན་པ་ཚེ་རིང་གི་དམ་བཅའ་ལེན་ས་གཉིས་མི་འདུག་གཅིག་ལ་གཅིག་ནས་གསུམ་ནས་ཁོ་རང་ཚོ་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ད་ཅིག་ཕུད་དགོས་རེད་ལབ་མཁན་གྱི་གྲས་ནས་ཁ་ཤས་ཅིག་གིས་ཁོ་རང་ཚོ་ལ་ཕོན་ཁ་པར་སླེབས་བྱས་ད་ཕྱི་འཐེན་ཡིན་དེ་འདྲ་ལབ་ཀྱི་འདུག་ད་ཨ་ནི་ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་བྱས། ད་གང་ལྟར་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁོང་ཚོ་ཕུད་དགོས་རེད་ཟེར་གྲོས་ཆོད་ཡིག་ཆ་ཨང་39་པ་ཟེར་བཞག་ཡོད། ད་གྲོས་ཆོད་39་པ་ཡིག་ཆ་འོ་འདི་རྩིས་མེད་བཏང་བྱས་ཁོང་ཚོ་ཡར་འཛུལ་བ་རེད། ད་ནོར་འཁྲུལ་ད་དེ་ནས་བྱུང་བ་རེད། དེ་འདྲ་ཡིན་དུས་ད་ཁོང་ཚོ་ཡར་འཛུལ་རེད། ཁོང་ཚོ་ཡར་འཛུལ་ཚར་བའི་རྗེས་ལ་27་ཉིན་མོ་དེ་སྤེན་པ་ཚེ་རིང་གིས་ཕ་གིའི་རྩ་ནས་དམ་བཅའ་འདུག་སེ་ལེན་པ་རེད། དམ་བཅའ་སྤེན་པ་ཚེ་རིང་གིས་དམ་བཅའ་ལེན་རེད་དེ། ད་སྤེན་པ་ཚེ་རིང་དམ་བཅའ་ལེན་པ་ལྟ་ཡས་གང་ཡོད་མ་རེད། ཁོ་རང་རྐུབ་བཀྱག་གི་འདོད་རྔམ་རང་རེད་བ། ད་འདི་ང་ཚོ་ཧ་གོ་གོ་འདི་ཚོ་ཐོག་ལ་ད་རྒྱས་པ་རྗེས་ལ་ང་ཚོ་བཤད་དགོས་ན་བཤད་ཆོག་རེད། ཨ་ནི་འདིའི་རྗེས་ལ་ད་སྤྱི་འཐུས་ཚོ་ད་དམ་བཅའ་ལེན་དགོས་གོ། སྤྱི་འཐུས་གསར་པ་ཚོ་དམ་བཅའ་ལེན་དགོས་དུས་སྤྱི་འཐུས་སྐབས་17་པ་དེ་ད་བཙུགས་དགོས་གོ་རེད་བ། སྤྱི་འཐུས་ལྷན་ཚོགས་བཙུགས་དགོས་དུས་ད་འདི་ནས་ད་དམ་བཅའ་ལེན་སྟངས་མི་འདྲ་བ་གཉིས་ཆགས། གཅིག་གིས་ད་ཟླ་བ་ཚེ་རིང་གིས་དེ་འདྲ། ཟླ་བ་ཚེ་རིང་གིས་ག་རེ་ཟེར་དེ། ཨ་ནི་ཁྲིམས་ཞིབ་པ་ཆེ་བ་བསོད་ནམས་ནོར་བུའི་རྩ་ནས་དམ་བཅའ་ལེན་པ་རེད། ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་ང་ཚོ་རྙོག་དྲ་ཟེར་གྱི་ཡོད་མ། ཁོ་རང་ལམ་ལུགས་ཅིག་རེད། ཟླ་བ་ཚེ་རིང་གིས་བར་བརྒལ་ཚོགས་གཙོ་རྩ་ནས་དམ་བཅའ་ག་རེ་ཟེར་དེ་ཁྲིམས་ཞིབ་པ་ཆེ་བའི་ད་ཁྲིམས་འཛིན་ཆེ་བའི་རྩ་ནས་དམ་བཅའ་ལེན། ད་ཟླ་བ་ཚེ་རིང་རྩ་ནས་དམ་བཅའ་ལེན་གྱི་ཁག་ཅིག་དང་ཨ་ནི་སྐུ་མདུན་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་ལྕགས་རི་རིན་པོ་ཆེ་རྩ་ནས་དམ་བཅའ་ལེན་གྱི་ཁག་ཅིག་གཉིས་བྱུང་། ད་འདུག་བྱུང་བ་རེད། ད་གནས་ཚུལ་ཡོང་སྟངས་དེ་རེད་བ། ད་དེ་འདྲ་ཡིན་དུས་ད་ཅིག་ལྕགས་རི་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་པར་རྩ་ནས་དམ་བཅའ་ལེན་མཁན་གཅིག་དང་ཟླ་བ་ཚེ་རིང་རྩ་དམ་བཅའ་ལེན་མཁན་གཉིས་ཆགས་པ་རེད། ད་རིགས་གཅིག་གིས་ག་རེ་ལབ་པ་ལབ་པ་ཡིན་ན་ཟླ་བ་ཚེ་རིང་རྩ་ལ་དམ་བཅའ་ལེན་དགོས་ཀྱི་རེད། སྤྱི་འཐུས་ཚང་མ་གིས་ཟླ་བ་ཚེ་རིང་རྩ་དམ་བཅའ་ལེན་དགོས་ཀྱི་རེད་ལབ་པ། ད་སྤྱིར་བཏང་འགྲོ་སྟངས་བྱས་པ་ཡིན་ན་ཟླ་བ་ཚེ་རིང་བར་བརྒལ་ཚོགས་གཙོ་ཡིན་པ་སོང་ཙང་ཁོའི་རྩ་ལ་དམ་བཅའ་ལེན་དགོས་པ་དེ་འགྲོ་སྟངས་གཅིག་ཆགས་པ། ད་ཡིན་ནའི་ད་ལྟའི་གནས་སྐབས་སུ་ཟླ་བ་ཚེ་རིང་རྩ་ལ་དམ་བཅའ་ལེན་ཏེ་ཟླ་བ་ཚེ་རིང་ཆེ་དྲགས་དང་དེ་འདྲ་སྐད་ཆ་གང་གཙོ་བོ་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་ཀྱི་དོན་ཚན་47་ནང་ད། སྤྱི་འཐུས་རྙིང་པ་དང་རྙིང་ཤོས་དེ་ལ་བར་བརྒལ་ཚོགས་གཙོ་དང་ད་དེའི་ཟེར་ན་དམ་བཅའ་ལེན་དགོས། དེ་ཡང་བཅའ་ཁྲིམས་ཀྱི་ཚིག་ཟིན་དང་དམ་བཅའ་ལེན་དགོས་ཟེར་ཚིག་ཅིག་ཡོད། ད་འདི་ཁ་ལ་ཁྱེད་ཀྱིས་ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་རྣམ་པ་ཚོས་ཀྱིས་ཟླ་བ་ཚེ་རིང་ཚོ་དམ་བཅའ་ལེན་མ་སོང་ཙང་ཁོང་ཚོ་ཁྲིམས་འགལ་རེད་ཟེར་ནས་ད་བཤད་མཁན་རིགས་ཅིག་ཡོང་གི་རེད། འདི་བཤད་མཁན་རིགས་ཚོ་དེ་ཚོ་ཡིན་ན་ག་རེ་ཆགས་དགོས་ཟེར་ན་རྩ་བ་ཕུ་ནས་ཡར་ག་འགྲོ་ལ་འཇུས་འདི་དགོས་རེད། ད་བྱུང་ས་དེ་ག་བ་ལ་འགྲོ་དགོས་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཁང་བརྩི་སྲུང་བྱེད་མཁན་ཁྲིམས་རྩོད་པ་གསུམ་ནོར་ས་དེ་ནས་ནོར་དགོས་རེད། ད་ནོར་ས་དེ་ག་ནས་ནོར་དགོས་ཟེར་ན། ཁྲིམས་ཁང་ནང་ལ་ཡོད་པའི་ཁྲིམས་ཞིབ་པ་དེ་འདྲ་གསུམ་གསུམ་ལས་མི་དེ་ཚོ་སུ་གང་ཡར་བསྐོས་རྒྱུ་མ་རེད། ཁོ་རང་ཚོ་ཁོ་རང་ཚོ་ཡར་འགྲོ་བྱས་ད་ཀྱི་དབང་ཡོད་བཤད་བྱས་ང་ཚོའི་རྒྱབ་ལོགས་ལ་ད་ཟམ་གདོང་རིན་པོ་ཆེ་ཡོད། ང་ཚོའི་རྒྱབ་ལོགས་ལ་ད་ཁོ་རང་ཚོ་གི་ཨ་ཞང་དང་ཨ་ཁུ་དང་ཨ་ནེ་དང་ཁོ་རང་ཚོ་ལུང་པ་གཅིག་པ་དང་ཕ་ཡུལ་གཅིག་པ་ད་དེ་འདྲའི་ང་ཚོ་ལས་བྱེད་གཅིག་པ་དེ་འདྲའི་མང་པོ་ཅིག་ང་ཚོ་ལ་རོགས་པ་བྱེད་ཀྱི་འདུག་སོང་ཙང་ད་ང་ཚོ་ག་རེ་བྱེད་ན་འགྲིག་གི་ཡོད་ཟེར་ནས་ཡ་ཡིན་ད་ལ་འཛུལ་ནས་འདུག་བསྡད་བསྡད་ཡོད་རེད། དེ་རེད་མ་གཏོགས་ཁོ་རང་ཚོ་ནམ་རྒྱུན་བྱས་པ་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་སྤྱི་འཐུས་གྲོས་ཚོགས་ཀྱིས་བསྐོས་དགོས་ཀྱི་རེད། ད་ལྟ་མི་གསུམ་དེ་སྤྱི་འཐུས་གྲོས་ཚོགས་ཀྱི་བསྐོས་སྐྱོར་མ་དང་སྤྱི་འཐུས་གྲོས་ཚོགས་ཀྱི་ཕུད་སྐྱོར་ཆགས་ཡོད། འདི་ང་ཚོ་ཧ་གོ་དགོས་གཅིག་འདི་རེད། ད་འདིའི་ཕུད་སྐྱོར་གསུམ་དེ་ཡི་གང་སླེབས་ཡིན་དུས་ག་ལ་ད་ག་རེ་ཆགས་འགྲོ་བ། གྲྭ་པ་ཡིན་ན་ག་རེ་ཆགས། སྡོམ་པ་རུལ་སྐྱོར་ཚེ་ཆགས་འགྲོ་བ། སྡོམ་པ་རུལ་སྐྱོར་ཚེ་ན་སྡོམ་པ་དུས་ནམ་ཡང་ཐོབ་ཡ་ཡོད་མ་རེད། ད་འདི་ང་ཚོ་དམ་པའི་ཆོས་འདུལ་བ་ནང་འགྲོ་སྟངས་གཅིག་ཆགས་དགོས་ར། དམ་ཉམས་ཟེར་འདི་ཆགས་དགོས། དམ་ཚིག་ཉམས་ཟེར་ཞིག་ད་འདི་ཆགས་དགོས། ད་ཁོང་ཚོ་གསུམ་དེ་ཁྲིམས་ཀྱི་ཐོག་ནས་དམ་ཚིག་ཉམས་སྐྱོར་ཆགས་འདི་ཡོད་རེད། སྡོམ་པའི་ཐོག་ནས་ཞུ་ན་སྡོམ་རུལ། ཁོང་ཚོ་རྩ་ནས་སུས་དམ་བཅའ་ལེན་པ་འདི་དམ་བཅའ་འདི་དམ་བཅའ་རུལ་སྐྱོར་ཆགས་འདི་ཡོད་རེད། ཁོང་ཚོ་རྩ་ནས་སུས་སྡོམ་པ་ར་ཞུ་བ་ནི་སྡོམ་པ་རུལ་སྐྱོར་ཆགས་བསྡད་པ་ནི། དེ་འདྲ་ཡིན་དུས་ད་འདིའི་རྩ་ནས་ཆོས་བརྒྱུད་སྤྱི་འཐུས་དང་ནི་ཆོལ་ཁའི་མདོ་སྟོད་ཆོལ་ཁའི་སྤྱི་འཐུས་དུས་ནམ་ཡང་དམ་བཅའ་ལེན་གྱི་མེད། འདི་ག་འདི་ལེན་པ་ཡིན་ན། འདིའི་དམ་བཅའ་འདི། དམ་བཅའ་རུལ་མ་རུལ་གནད་དོན་གཅིག་པོ་ཆགས་དགོས། འདི་ག་རེ་ཆགས་དགོས། འདི་འདྲ་ཆགས་པ་ཡིན་ན། མ་འོངས་པ་ན་ཡང་ལས་བྱེད་ག་འདྲ་ཞིག་ན་གཞུང་གིས་མ་ད་ཅིག་གཞུང་གིས་མ་ཕུད་པ་ཡིན་ན་ཁོ་སང་ཉིན་དེ་ཡར་སླེབས་ཡོང་གི་རེད། ད་ང་ཁྱེད་ཚོ་ཕུད་ཡིན་ནས་ད་ད་ལྟ་ལས་བྱེད་གསར་པ་ནས་བསྐོས་མི་འདུག་སྟོང་པ་རེད། ད་ང་ང་ཨ་ཞང་གིས་ང་བཏང་སོང་། ང་ཨ་ཁུ་གིས་བཏང་སོང་། ང་ཨ་ནེ་ཡིས་བཏང་སོང་། ང་ཟམ་གདོང་རིན་པོ་ཆེ་གིས་བཏང་སོང་། ངའི་རྒྱབ་ལོགས་བདེ་སྲུང་བཀའ་བློན། ངའི་རྒྱབ་ལོགས་ཕྱི་དྲིལ་བཀའ་བློན། ངའི་རྒྱབ་ལོགས་སྤྱི་འཐུས་25། ངའི་རྒྱབ་ལོགས་མདོ་སྟོད་ཚོགས་པ་ཡིན། ངའི་རྒྱབ་ལོགས་དབུས་གཙང་ཚོགས་པ། དེ་འདྲའི་མིང་ཁྱེར་ཅིག་ཚང་མ་ཡར་འཛུལ་ཡོང་གི་རེད། ད་ལས་ཁུངས་ནང་ལ་རེད་བ། དེ་འཛུལ་ཉིན་མོ་ནས་ཁྱེད་རང་ཚོ་ག་འདྲས་བྱེད་ཀྱི་ཡིན་པས་རེད་བ། དཔེ་འདི་ད་ད་ལྟ་ད་བཞག་གི་རེད། ང་ཚོ་ཁྱེད་ཚོ་ཕུད་ཐུབ་མ་ག་ཚོད་སྔོན་མ་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཚོ་ཁྱེད་ཚོ་ཕུད་ན་ཁོང་ཚོ་ཡར་འཛུལ་ལས་ཚོ་ཁྱེད་ཚོ་བྱེད་མཁན་མི་འདུག་ད་ང་ཚོ་ག་ཐུབ་ཚོད་བཏང་གི་འདི་ལ་ཡོང་གི་འདི་གཅིག་འདི་རེད། གཉིས་ནས་ནོར་འཁྲུལ་གཅིག་ག་རེ་ཡོང་གི་རེད་ཞུ། ད་དེ་འདྲ་བྱེད་པ་ཡིན་ན་དཀའ་ངལ་ག་རེ་ཆགས་ཀྱི་ཟེར་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་གྲོས་ཆོད་མང་པོ་ཅིག་བཞག་གི་ཡོད་རེད་ད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཟེར་ལ་སོགས་པ་ད་དཔེར་ན་ང་ཚོ་ད་ལྟ་གཞུང་གི་དབུ་མའི་ལམ་ལ་དབུ་མའི་ལམ་ལབ་ཡ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། དབུ་མའི་ལམ་ནས་གཞུང་གི་སྲིད་བྱུས་ག་འདྲ་ཆགས་པ་རེད་དེ་ང་ཚོ་བསམ་བློ་ཞིག་བཏང་དགོས། དབུ་མའི་ལམ་ནས་གཞུང་གི་སྲིད་བྱུས་ག་འདྲ་ཆགས་པ་རེད་ཟེར་དུས་སྤྱི་ལོ་1996ནང་ལོགས་ལ་ཡ། དེ་དུས་རྒྱ་ཆེ་མང་ཚོགས་ལ་ཡ་ད། བོད་གཞུང་གི་ད་སྲིད་བྱུས་དེ་འགྱུར་བ་བཏང་དགོས་ད་ཟེར་ནས་ཚོགས་འདུ་མང་པོ་ཚོགས་བྱས་མང་ཚོགས་ནང་ལོགས་ལ་ད་དེ་དུས། དམ་བཅའ་འདེམས་བྱེད་ཀྱི་ད་དམ་ཐབས་ལམ་བཞི་འདྲ་བོ་ཞིག་བསྟན་པ་རེད། བདེན་པའི་ཨུ་ཚུགས་བྱས། རང་ཐག་རང་གཅོད་བྱས། རང་བཙན་དབུ་མའི་ལམ་བཞི་སླེབས་པ་རེད། ད་དེ་དུས་ཨ་ནི་མང་ཚོགས་ནང་ལོགས་མང་ཚོགས་བརྒྱ་ཆ་ཕལ་ཆེར་64ཡིན་ན་གཅིག་གི་ཁ་ད། ད་ལྟའི་ཆ་ལ་ད་རྒྱལ་བ་ཐམས་ཅད་མཁྱེན་པ་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་དུས་ནས་དུས་སུ་རྒྱལ་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར་དང་མཐུན་པའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐག་ལྟ་གྲུབ་ག་འདྲ་ཅིག་ལ་ཕེབས་པ་ཡིན་ན་ད་ག་རང་ལ་མི་མང་འགྲིག་གི་འདུག་ཟེར་ནས་མི་མང་གིས་འདི་ཡར་ཕུལ་བ་རེད། འདི་ཕུལ་དུས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་ཡིན་པ་ཡིན་ན་དབུ་མའི་ལམ་ཡག་ཤོས་རེད་ཅེས་གསུངས་དུས་ད་དབུ་མའི་ལམ་དེ་གཞུང་གིས་འདུག་ཕྱིན་ད་གྲོས་ཚོགས་ནང་ལ་ནི་ཁོང་ཚོ་གིས་འོས་ཤོག་བླུགས་ནས་གཞུང་གིས་གཏན་འབེབས་འདུག་བྱས་པ་ར། དེ་ནས་བཟུང་ད་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་འགྲོ་གི་ཡོད་ར། དེ་འདྲ་དེ་ད་ལྟའི་སྐབས་སུ་ཡང་ང་ཚོ་གྲོས་ཚོགས་ནང་ལ་རང་བཙན་ཁས་ལེན་མཁན་སྤྱི་འཐུས་དེ་འདྲ་ཡོང་གི་ཡོད་རེད། བདེན་པའི་ཨུ་ཚུགས་ལ་ཁས་ལེན་མཁན་སྤྱི་འཐུས་དེ་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་གཞུང་གི་རྩ་བའི་སྲིད་བྱུས་དེ་དབུ་མའི་ལམ་ཡིན་པ་དང་དེ་ཡང་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཡིན་པ་སོང་ཙང་ཚང་མས་འདི་གཞི་བཞག་འགྲོ་གི་ཡོད་རེད་ད། ད་ད་ལྟ་བྱེད་སྟངས་ནང་བཞིན་བྱས་པ་ན་མ་འོངས་པ་ན་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་ཡིག་ཆ་ལ་ཡ་ཞིག་དེ་ལ་ནུས་པ་ཁྱོན་ནས་མེད་པ་མཐོང་མེད་པ་ཆེ་མཐོང་མེད་པ་བརྩི་མཁན་མེད་པ་དེ་ཆགས་འགྲོ་གི་རེད། དེ་ཡི་དགོངས་པ་ཅིག་བཞེས་པ་དེ་དེ་འདྲའི་ད་ལྟའི་གནས་སྐབས་ལ་ང་ཚོ་བསོད་ནམས་ནོར་བུ་ཕུད་མ་ཕུད་གནད་དོན་མ་རེད་ད་དེ། ཁ་ཤས་ཀྱིས་བསོད་ནམས་དྭགས་པོ་བསོད་ནམས་ནོར་བུ་ལ་སྡང་པོ་འདྲ་ཞེ་པོ་བྱེད་ཀྱི་ཡོད་རེད་བསམ་གྱི་ཡོད་ས་དེ་འདྲ་གང་ཡང་མ་རེད། ད་ལྟའི་ཁྱེད་རང་ཚོ་དྭགས་པོ་བསོད་ནམས་ནོར་བུ་སྲུང་སྐྱོབ་ཞེ་པོ་བྱས་ནས་བསྡད་པ་ཡིན་ན་འདི་གནོད་སྐྱོན་དེ་ག་པར་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། མ་འོངས་པ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཚོགས་ཀྱི་གྲོས་ཆོད་ཡིག་ཆ་ག་རེ་བཞག་པ་ཡིན་དེ་ལ་སུ་གང་གིས་བརྩི་མཁན་རག་མ་རེད་ད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་དུས་བར་མི་མང་པོ་ཅིག་ཆ་བཞག་གི་མེད་པ་རྒྱུ་མཚན་ག་རེ་བྱས་ནས་བཞག་གི་ཡོད་མ་རེད། དེ་སྔོན་གྱི་བཅད་ཁྲ་བཏང་བཞག་པ་ཁ་ཤས་ལ་མཇུག་སྐྱོང་ད་ལྟ་ཡང་བྱེད་ཐུབ་ཡོད་མ་རེད་ད་དྲང་པོ་བཤད་ན། དེ་བྱེད་མ་ཐུབ་པ་སོང་ཙང་རྒྱ་ཆེ་མང་མང་པོ་ཅིག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་ལ་ཧང་སང་གི་ཡོད་མ་རེད་སུ་གང་གིས། རྒྱུ་མཚན་དེ་འདྲ་དེ་འདྲ་ལ་ལྟ་ནས་ང་ཚོ་མིག་མིག་ལྟོས་ངན་པ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡག་ག་སྟབས་ཡག་ག་ཅིག་ལ། ཁམས་ཕྱོགས་20པའི་བཅད་ཁྲ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་མཇུག་སྐྱོང་གནང་བ་རེད། དེ་ཁོ་མི་ཡག་པོ་ཞིག་ཐུག་པ་རེད། མི་སྤྱི་ཚོགས་ལ་འགན་འཁྱེར་མཁན་ཕུགས་རྒྱང་རིང་པོ་བསམ་བཏང་ཐུབ་མཁན་ཅིག་བརྩི་ས་ལ་བརྩི་ཐུབ། དེ་མིན་ན་ང་ཚོ་ཁམས་ཕྱོགས་20པའི་ཁ་ཁ་ཆེས་མཐོའི་ཁྲིམས་ཞིབ་ཁང་བཅད་ཁྲ་མང་པོ་ལྟ་དང་མཇུག་སྐྱོང་ཆེན་མོ་དང་ཡོད་རེད་ད་མང་པོ་ཡོད་རེད། དེ་འདྲའི་ད་ད་ལྟ་ནང་བཞིན། ད་ལན་གལ་སྲིད་ང་ཚོ་དྭགས་པོ་བསོད་ནམས་ནོར་བུ་རེད་བསྟན་འཛིན་ལུང་རྟོགས་རེད་ཨ་ནི་ཁར་ས་དེ་ཀརྨ་དགྲ་འདུལ་ཁོང་ཚོ་ཕུད་མ་ཐུབ་པ་ཡིན་ན། མ་འོངས་པ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ག་འདྲས་ཅིག་བཞག་པ་ཡིན་ན་སུ་གང་། འཛམ་བུ་གླིང་ཨ་ལས་ཕར་བཞག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལག་པ་འབར་རི་གང་དེ་གིས་བརྩི་གི་མ་རེད་ད་དེ་ཧ་གོ་འདི་གི་འགན་དེ་སུ་ལ་ཡོད་ལབ་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འཛིན་གསུམ་དེ་ལ་ཡོད་རེད། ད་ག་ནང་བཞིན་དེ་ལ་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་20ཞིག་དང་། བར་བརྒལ་ཚོགས་གཙོ་ཚོ་ལ་མནའ་སྐྱེལ་མཁན་ཞིག་འདི་གས་དེ་འཁྱེར་དགོས་རེད་ད་དེ། དེ་གནད་དོན་གཅིག་དེ་རེད། གཉིས་ནས་ག་རེ་ཆགས་དགོས་ལབ་པ་ཡིན་ན། ད་དེ་ན་མ་རྣམ་པ་ཚོ་གིས་ཅིག་ཟླ་བ་ཚེ་རིང་ཚོ་དམ་བཅའ་ལེན་མ་ཟླ་བ་ཚེ་རིང་ཚོ་དམ་བཅའ་ལེན་དེ་སྐས་འཛེག་གཉིས་པ་གོམ་པ་གཉིས་པ་དེ་ཚོ་དེ་ཚོ་རྒྱུ་རྩ་བ་མ་རེད། རྩ་བ་དེ་ག་པར་བཅའ་དགོས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འཛིན་གསུམ་དེ་མར་ཕུད་དགོས་ཀྱི་རེད། དེ་མར་ཕུད་པ་ཡིན་ན་ཟླ་བ་ཚེ་རིང་གང་ཡང་མ་རེད། སྤྱིར་བཏང་ཟླ་བ་ཚེ་རིང་གིས་ཁ་སང་དམ་བཅའ་ལེན་དུས་ག་ལ་ཏག་ཏག་ཅིག་ལེན་ཡོད་མ་རེད། ཁྱེད་ཚོ་ཧ་གོ་གི་རེད་ད། ལྷག་བསམ་ཟོལ་མེད་དེ་ལ་ཟླ་བ་ཚེ་རིང་ལགས་ཀྱིས་ག་འདྲས་གསུངས་སོང་། ལྷག་བསམ་མགོ་མེད་ལ་བློ་སོ་ཨ་ནི་ཅིག་ཚིག་འདི་ཚོ་ཏག་ཏག་ད་ཁྱེད་རང་ཚོ་ཉིད་ཀྱི་དོན་ཚན་ཁྲིམས་47་པ་ཟེར་དོན་དག་འདིར་ཏེ། སྤྱི་འཐུས་ཀྱི་དམ་འབུལ། འདེམས་ཐོན་སྤྱི་འཐུས་ཁོངས་ནས་སྤྱི་འཐུས་ལས་རྒྱུན་རིང་ཤོས་དེར་སྤྱི་འཐུས་རྒྱུན་ལས་ཀྱི་བར་བརྒལ་ཚོགས་གཙོར་བསྐོ་གཞག་བྱེད་དགོས། ད་འདེམས་ཐོན་སྤྱི་འཐུས་ཁོངས་ནས་ཟེར་འདེམས་ཐོན་ཁ་སང་ད་འདེམས་ཐོན་སྤྱི་འཐུས་45་ཞིག་དེའི་ནང་ལོགས་ནས་ད་སྤྱི་འཐུས་རྙིང་ཤོས་དེ་ཟླ་བ་ཚེ་རིང་ཆགས་ཡོད་དུས་དེ་ལ་ད་བར་བརྒལ་ཚོགས་གཙོ་བསྐོ་གཞག་བྱེད་དགོས་རེད། གལ་ཏེ་ལས་རྒྱུན་འདྲ་མཉམ་བྱུང་ཚེ་དེའི་ཁོངས་ད་གལ་སྲིད་ད་སྤྱི་འཐུས་མང་པོ་སྤྱི་འཐུས་ཁ་ཤས་ཡང་དུས་ཚོད་གཅིག་པ་ཡོད་ར། ང་ཡི་ཐེངས་མ་གཉིས་ཁྱོད་ཡི་ཐེངས་མ་གཉིས་རེད་འདུག་ལབ་ན། དེ་འདྲ་བྱུང་བའི་སྐབས་སུ་རང་ལོ་བགྲེས་ཤོས་དེར་བསྐོ་གཞག་བྱེད་ཀྱི་འདུག་ལོ་རྒན་པ་དེ་ལ་ད་བསྐོ་གཞག་བྱེད་དགོས་རེད། བར་བརྒལ་ཚོགས་གཙོ་ར། བར་བརྒལ་ཚོགས་གཙོས་ད་བར་བརྒལ་ཚོགས་གཙོ་དེ་ག་རེ་བྱེད་དགོས་ལ་འདི་ལ་འོ་དེ་བར་བརྒལ་ཚོགས་གཙོས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་སར་དམ་འབུལ་ཞུས་བྱས། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ད་ལྟའི་ཆ་ལ་སུ་གང་ཡོད་མ་རེད་བ། ད་ཡིན་ནའི་ཟླ་བ་ཚེ་རིང་ལགས་ཀྱིས་བསོད་ནམས་ནོར་བུ་ཁྲིམས་ཞིབ་པ་ཆེ་བ་རྩིས་བྱས་དུས་དམ་འབུལ་ཞུས་པ་རེད་བ། དེའི་རྗེས་ལ་ནི་སྤྱི་འཐུས་རེ་རེས་རང་ཉིད་སྤྱི་འཐུས་ལས་ཁུར་དུ་མ་ཞུགས་གོང་བར་བརྒལ་ཚོགས་གཙོའི་མདུན་སར་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ལྟར་ལས་ཁུར་དམ་བཅའམ་ཁས་ལེན་བྱེད་དགོས་འདུག་གསུངས་དང་གསུངས་དང་། ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚིག་གཞི་ཟེར་ཆོག་ཁྲིམས་ནང་ཁོ་རང་བྲིས་ཚིག་བརྗོད་ད་ག་མ་ལ་ཡས་གལ་ཡོད་མ་རེད་དེ་ཚོ། ད་ནས་ཟླ་བ་ཚེ་རིང་འདི་ཏག་ཏག་འགྲོ་ཡོད་མ་རེད། རྣམ་པ་ཚོ་བི་ཌི་ཡོ་ཚོ་ཡོད་སྲིད་ད། སོང་ཙང་ད་ངས་ག་རེ་ལབ་ལབ་ན། སོང་ཙང་ད་ལྟ་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གིས་གསར་འགོད་གསལ་བསྒྲགས་བྱས་དེ་གི་ལག་པ་འཇུ་ས་གཙོ་བོ་བྱས་དེ་རྩ་བ་ག་ལ་འཇུ་ཐུབ་མི་འདུག་ཡལ་ག་ག་ལ་འཐམ་བསྡད་ཤག་གཅིག་འདི་རེད། གཉིས་ནས། ད་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གིས་གསར་འགོད་གསལ་བསྒྲགས་ནང་རྣམ་པ་ཚོ་གཟིགས་པ་ཡིན་ན། ཁོང་ཚོས་ཀྱི་ཤོག་གུ་ངས་གསུམ་བཏང་། གསུམ་དེ་ནང་གཅིག་དེ་ངས་ཡ་མཚན་པོ་མཐོང་སོང་། ཁོང་ཚོ་དོན་ཚན་གཉིས་ནང་ལ་དོན་ཚན་གཅིག་དེ་ག་རེ་ལབ་ན། ད་ལྟ་ད་གང་ཡོད་པ་དེ་ངོས་ལེན་བྱེད་རོགས་གྱིས་ལབ་ཡོད་རེད། ད་གང་ཡོད་པ་དེ་ངོས་ལེན་བྱེད་རོགས་གྱིས་ཟེར་ན་ག་རེ་ལབ་ཡོད་ལབ་ན། ད་ཟླ་བ་ཚེ་རིང་ཚོ་ལ་དམ་བཅའ་ལེན་མཁན་གཅིག་ཡོད་རེད། སྐུ་མདུན་སྐུ་པར་དང་ལྕགས་རི་རིན་པོ་ཆེ་དམ་བཅའ་ལེན་མཁན་གཅིག་ཡོད། དེ་འདུག་བཞག་ད་ད་ག་རང་བཞག་དེ་འགྲིག་མི་འདུག་སྐད་ཆ་མ་བཤད། དེ་བཞག་པའི་ཐོག་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གདམ་རོགས་བྱེད་ལབ་པ། ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གདམ་ཡས་ཀྱི་ཡང་ལས་ཀ་དེ་སུས་བྱེད་དགོས་ཟེར་ན་འོས་བསྡུ་འགན་འཛིན་གྱིས་བྱེད་དགོས་ད། ད་ལྟ་ལྷག་བསྡད་དེ་འོས་བསྡུ་འགན་འཛིན་གྱིས་དེ་ཡག་ཀྱང་འོས་བསྡུ་འགན་འཛིན་གྱིས་བྱེད་རོགས་བྱེད་ཀྱི་ཡོད་མ། ད་དེ་ཚོ་གནས་ཚུལ་མང་པོ་ཡོད་ར། དེ་ཚོ་གཉིས་རྗེས་ལ་བྱེད། ད་འདི་རང་འཇགས་བཞག་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གདམ་རོགས་བྱེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གདམ་ཚར་བའི་རྗེས་ལ་ཨ་ནི་ད་ལྟ་སྤེན་པ་ཚེ་རིང་གི་རོགས་པ་ག་རེ་དགོས་ཀྱི་ཡོད་ན་བཀའ་བློན་དེ་གིས་དེ་བསྐོ་རོགས་བྱེད། ད་ཁོང་ཚོས་འབོད་སྐུལ་གཅིག་དེ་གཅིག་དེ་ག་རེ་ཞུ་ཞུ་ལབ་པ་ཡིན་ན། ཨ་འདྲས་ལབ་འདུག་དོན་ཚན་གཉིས་པ་ནང་ན། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་ཚུགས་ཟིན་པའི་རྗེས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་བོད་མི་མང་ཚོགས་ནས་འོས་འདེམས་བྱས་པའི་དབུ་ཁྲིད་ནས་མང་ཚོགས་ཀྱི་མངོན་འདོད་བཞིན་མང་ཚོགས་ཀྱི་ངོ་ཚབ་ཆ་ཚང་མཚོན་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་བའི་དམངས་གཙོའི་སྒྲིག་འཛུགས་དེ་བཞིན་རྒྱུན་འཁྱོངས་དང་མདུན་སྐྱོད་ཡོང་བ། བོད་མིའི་འཐབ་རྩོད་རྒྱུན་འཁྱོངས་དང་ཆོལ་གསུམ་གཅིག་སྒྲིལ་གྱི་ནུས་པ་སྔར་ལྷག་ཡོང་ཐབས་བཅས་ལ་འབད་བརྩོན་གནང་དགོས་པ་ལས། ད་དེ་འདྲ་བྱེད་དགོས་རེད། ད་དེ་ཚོ་ད་ཡིན་པ་བྱེད་རོགས་བྱེད་པ་ལས། དེ་སྔ་སྐབས་16་པའི་སྤྱི་འཐུས་ལྷན་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་བར་བྱུང་བའི་རྙོག་གླེང་དང་། ད་རེས་སྐབས་17་པའི་སྤྱི་འཐུས་དང་སྲིད་སྐྱོང་བཅས་ཀྱི་དམ་འབུལ་ཞུ་ཕྱོགས་དང་འབྲེལ་ནས་ཁྲིམས་སྒྲིག་འཐུས་མི་ཡི་རྙོག་གླེང་རིགས་ཕྱོགས་ཚང་མས་གཞུང་བསྟེན་སྲུང་མ་དམར་ནག་གཉིས་དཔང་པོ་བཞག་ནས་སླད་གནད་དོན་དེ་རིགས་རྩ་བ་ནས་གླེང་སློང་མི་གནང་རྒྱུའི་རེ་སྐུལ་ཞུ་རྒྱུ། དེ་ག་རེ་བྱས་ནས་ལབ་པ་འདི་ང་མགོ་ཚོས་མ་སོང་ར། ཁོང་ཚོ་ག་རེ་ལབ་པ་ཟེར་ན། ད་ལྟ་སྤྱི་འཐུས་ག་རེ་ཡོད་པ་དེ་ད་ཁོ་རང་འདུག་དམ་བཅའ་ལེན། ཨ་ནི་དེའི་རྗེས་ལ། ཚོགས་འདུ་ཚོགས་ཚར་བའི་རྗེས་ལ་ད། ཅིག་སྐབས་16་པའི་སྐབས་སུ་སྤྱི་འཐུས་སྐབས་16་པའི་སྐབས་སུ་ད་ཅིག་གི་ཁྲིམས་ཞིབ་པ་གསུམ་མར་ཕུད་བཞག་རྙོག་དྲ་བྱོས་ར། རྙོག་དྲ་དེ་ཚོ་དང་ཨ་ནི་སྤེན་པ་ཚེ་རིང་གིས་ཅིག་དམ་བཅའ་ལེན་ཚོ་འགྲིག་འདུག་མི་འདུག་དེ་འདྲའི་རྙོག་གླེང་རྩ་བ་ཉིད་ནས་མ་ཤོད་རོགས་ཞེས། ཨ་ནི་ཅིག་གི་དེ་ཡང་གཙོ་བོ་གཞུང་བསྟེན་སྲུང་མ་དམར་ནག་གཉིས་དཔང་པོ་བཞག་ནས་ཨ་ནི་ཅིག་རྙོག་དྲ་ཚོ་མ་ཤོད་རོགས་ཞེས་ལ་ད་ལབ་ཀྱི་འདུག་ད་འདི་ཕྱོགས་ཁེ་མཐོང་དེ་ཕྱོགས་དེ་རོ། ཆབ་སྲིད་ཀྱི་སྐད་ཆ་ནང་ལ་སྲུང་མ་དམར་ནག་གཉིས་དཔང་པོ་བཞག་ནས་ཆབ་སྲིད་ལས་ཀ་བྱེད་དགོས་ཡོད་རེད། ཆབ་སྲིད་ཀྱི་སྐད་ཆ་བཤད་དུས་བ་ལ་སོ་སོའི་རྒྱལ་ཁབ་ཀྱི་མི་རིགས་དེ། རྒྱལ་ཁབ་ཀྱི་རྒྱལ་ཞེན། རྒྱལ་ཁབ་ཀྱི་རྒྱལ་ཞེན། མི་རིགས་ཀྱི་ལ་རྒྱ། བོད་ཀྱི་རྒྱལ་དར། དེ་ཚོ་དཔང་པོ་བཞག་ནས་སྐད་བཤད་དགོས་མ་གཏོགས་འདི་གཞུང་སྲུང་མ་དམར་ནག་གཉིས་དཔང་པོ་བཞག་ནས་སྐད་བཤད་དགོས་ཀྱི་མི་འདུག་བ། གཅིག་དེར་ལ་ནས་འདི་ཁ་ཤས་ཤིག་ལབ་དགོས་ར། སྤེན་པ་ཚེ་རིང་ལ་རྙོག་དྲ་བཤད་ཆོག་མ་ཁ་ཤས་ལབ་དགོས། རྒྱུ་མཚན་བསམ་བཏང་དགོས་ར། དཔེར་ན་དམངས་གཙོ་ཚོགས་པའི་ཚོགས་གཙོ་ཡིན་ན་ཁོ་རང་རང་བཙན་གྱི་ལྟ་བ་རེད། སྤེན་པ་ཚེ་རིང་ནི་དབུ་མ་གི་ལྟ་བ་ཡིན་ལབ་དགོས། སྤེན་པ་ཚེ་རིང་བྱས་ན་ལྟ་བ་ཟེར་གལ་ཡོད། ཁོ་རང་ལྟ་བ་ཟེར་གལ་ཡོད་མ། མགོ་གཉིས་མ་འདྲ་བོ་རེད། ཨ་ནི་གཞོན་ནུ་ཚོགས་པ་ནི་རང་བཙན་གྱི་ལྟ་བ་རེད། བུད་མེད་ཚོགས་པ་ལ་ལྟ་བ་ལྟ་གྲུབ་ཟེར་གལ་ཡོད་མ་རེད། རང་བཙན་སློབ་ཕྲུག་ཚོགས་པ་ནི་རང་བཙན་རེད། ཁོ་ཚོ་ག་ནས་སྤེན་པ་ཚེ་རིང་རྙོག་དྲ་མ་བཤད་ལབ་པ་ང་ཚོ་ལ་ར། སྤེན་པ་ཚེ་རིང་གིས་ད་ཁྲིམས་རྫུན་གྱི་རྩ་ནས་དམ་བཅའ་ལེན་པ་འདི་དེ་སྤེན་པ་ཚེ་རིང་མ་ཤི་བར་དུ་འགྲོ་ཡ་རེད། དེ་ཧེ་མེད་ན་སྤེན་པ་ཚེ་རིང་ཁོ་རང་གིས་དེ་དགོངས་དག་ཐུགས་བདེན་ཞུས། དགོངས་ནས་དམ་བཅའ་ལེན་དགོས་རེད། སྐུ་མདུན་སྐུ་པར་དང་ད་ག་རེ་རྩ་ལེན་ན་ཅིག་ལེན་དགོས། དེ་མ་ལེན་བར་དུ་སྤེན་པ་ཚེ་རིང་ལ་སྲིད་སྐྱོང་ང་ཚོ་ང་འགྲོ་ན་ལབ་ཀྱི་མ་རེད། ངས་ལོ་5་རིང་ལབ་ཀྱི་མ་རེད། མི་མང་པོ་གིས་ལབ་ཀྱི་མ་རེད། ངོས་ལེན་བ་བྱེད་ཀྱི་མ་རེད། སྤེན་པ་ཚེ་རིང་མིང་ཡག་ཤོས་དེ་ག་རེ་རེད་ལབ་ན་བདམས་ཐོན་སྲིད་སྐྱོང་ལབ་དེ་ཆགས་ཀྱི་ཡོད་རེད་ད། ད་ཡིན་ན་ད་ང་ཚོ་ཚིག་བསྡུས་ཞུས་པ་ན་ཅོ་སྤེན་ཚེ་ལབ་དེ་རག་གི་ཡོད་རེད། འདི་ལ་ཁོ་ལ་མིང་དེ་རག་ཡས་ཁྱད་ཡོད་མ་རེད། སོང་ཙང་འདི་རྣམ་པ་ཚོ་ཡིས་ཤེས་དགོས་ཡས་ངས་རྒྱུ་མཚན་ཧ་གོ་མ་སོང་ར། ཁོང་ཚོ་གིས་སྤེན་པ་ཚེ་རིང་འདི་ག་སྲུང་སྐྱོབ་བྱེད་དགོས་ཡས་དང་དྭགས་པོ་བསོད་ནམས་ནོར་བུ་གི་རུས་ཁོག་དེ་ཀ་སྲུང་སྐྱོབ་བྱེད་དགོས་རྒྱུ་མཚན་ཁྱད་ཐེབས་མ་སོང་། ཁོ་རང་ཚོ་སྒེར་གྱི་ངོས་ནས་ད་འབྲེལ་བ་ག་རེ་མིན་ཧ་མ་ད་རང་བཙན་སློབ་ཕྲུག་ཚོགས་པའི་གི་དེ་འདྲ་ཕ་གི་དྷ་རམ་ས་ལ་བུ་མོ་ཞིག་འདུག་ ཁོང་ཚོ་དང་སྤེན་པ་ཚེ་རིང་འབྲེལ་བ་ག་འདྲ་ཡོད་མེད་དང་། ད་ལྟ་མང་གཙོ་ཚོགས་པའི་ཚོགས་གཙོ་དང་སྤེན་པ་ཚེ་རིང་འབྲེལ་བ་ག་འདྲ་ཡོད་མེད་དེ་ཚོ་སྤྱིར་བཏང་གི་མི་སྒེར་གྱི་འབྲེལ་བ་ཡིན་ན་ངས་ཞུ་དགོས་གལ་མི་འདུག་སྤྱིར་བཏང་འདི་ཚོ་ག་ཅིག་ལབ་དགོས་རེད། རྒྱུ་མཚན་ག་རེ་ཡོད་རེད། དེ་རྒྱུ་མཚན་གལ་མཐོང་མ་འདུག་གཅིག་འདི་རེད། སོང་ཙང་ང་ཚོ་སྐད་ཆ་ག་དུས་བཤད་པ་ཡིན་ན་རྩ་བ་ལ་འཇུ་དགོས་གལ་ཆེན་པོ་རེད། ད་ཚོགས་པ་ཞིག་གིས་གསར་འགོད་གསལ་བསྒྲགས་བྱེད་ཀྱི་ཡོད་ན་ནོར་འཁྲུལ་རྩ་བའི་ནོར་ས་དེ་འདྲ་དེ་འདྲ་རེད། གྲོས་ཆོད་ཨང་339་པ་ཡིག་ཆ་ཨང་339་པ་བཞག་ཡོད་རེད། དེ་ནས་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་པ་རེད། ཁྲིམས་ཞིབ་པ་ཁོ་རང་ཚོ་གི་རང་མོས་ཀྱི་འདུག་སེ་འཛུལ་བ་དེ་ནོར་བ་རེད། ཨ་ནི་ཁྱེད་རང་ཚོ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་བཞེས་རོགས་གྱིས། ཁྱེད་རང་ཚོ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་ན་ཨ་ནི་གཞི་ནས་དམ་བཅའ་མཐུན་པ་དམ་བཅའ་དེ་ཡིན་པ་ཡིན་ན་ཁྲིམས་དང་མཐུན་གྱི་དམ་བཅའ་ཅིག་ཡོང་ས་རེད། ཁྲིམས་མཐུན་གྱི་བཀའ་ཤག་ཁྲིམས་མཐུན་གྱི་སྤྱི་འཐུས་ཡོང་ས་རེད། སོང་ཙང་ནི་ཐུག་ས་དེ་ཁྱེད་རང་ཚོར་ཐུག་ཆ་ཁྱེད་ཚོས་དགོངས་པ་བཞེས་རོགས་བྱས་གསར་འགོད་གསལ་བསྒྲགས་བྱས་པ་ཡིན་ན་ཁོ་དོན་དང་མཐུན་པ་ཆགས་བསྡད་ཀྱི་ཡོད་རེད། དེ་མིན་པ་ཅིག་རྩ་བ་ཕུ་ནས་ཡག་ག་ར་འཛུལ་བྱས་ཨང་ཀི་དང་པོ་གཉིས་པ་ཕར་བཞི་པ་ལྔ་པ་དེ་བ་ལག་པ་ར་འཆང་འགྲོ་བསྡད་ཀྱི་འདུག་འདི་ག་རེ་མི་སྐད་ཆ་རེད། སྤྱིར་བཏང་ཁོ་རང་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་ཐོབ་ཐང་ཡིན་གྱི་འདི་ལས་འགན་ཟེར་མཁན་མ་རེད། ད་རྣམ་པ་ཚོ་ཁྱེད་རང་ཚོ་ཁྱེད་སོ་སོའི་ཚོགས་པ་རེ་རེ་ཡོད་རེད། སོ་སོའི་ཚོགས་པ་དེ་ཁྱབ་ཆེ་རུ་བཏང་ཡས། མཁྲེགས་རུ་བཏང་ཡས། དཔལ་འབྱོར་རྒྱ་ཆེ་རུ་བཏང་ཡས། མང་ཚོགས་མང་པོ་འདི་ནང་ལ་མཉམ་ཞུགས་བྱས་བཟོས་འདི་བཟོས་འབད་བརྩོན་བྱེད་དེ་ར། དེ་ཚུར་ཕྱོགས་བྱེད་དོ་འདི་བྱེད་དོ་ད་ལྟའི་ལས་འགན་གཙོ་བོ་དེ་སྤེན་པ་ཚེ་རིང་ལས་འགན་རེད། ཅོ་སྤེན་ཚེ་གིས་འདི་ག་བྱེད་དོ་བར་བྱེད་ཀྱི་མི་འདུག་ད་ལྟའི་རྫིག་པོ་ཞིག་འགྲོ་བསྡད་ཀྱི་འདུག་ཁྱེད་ཚོ་དེ་བྱེད་དོ་བྱེད་དགོས་ཟེར་མཁན་མི་འདུག་ད་ལར་ནས་ཁྱེད་རང་ཚོ་ཐོབ་ཐང་བོད་པ་ཡོད་དོ་ཅོག་ལ་འགན་ཡོད་པ་སོང་ཙང་རྣམ་པ་ཚོ་ཡིན་པར། ཡིན་ན་འགན་འཁྱེར་བ་ན་འགན་ཆ་ཚང་བ་བྱེད། རྩ་བ་བར་འཇུ་ཐུབ་ཡས་ཅིག་འཇུ་ས་ཡོད་པ་ཅིག་ར། དེ་ལྐོག་ལྐོག་སུད་སུད་དེ་མིན་པ་བྱེད་ར། དེ་མ་བྱེད་རོགས་བྱེད་ར། ཁྱེད་ཚོ་དེ་ག་ཅིག་ལབ་ཐུབ་ཀྱི་མི་འདུག་ར། དེ་འདྲའི་དྭགས་པོ་བསོད་ནམས་ནོར་བུ་ལ་ཁ་ཅིག་གསུང་རྒྱུ་དཔེར་ན་ད། དབུས་གཙང་སྤྱི་འཐུས་སྒྲོལ་མ་ཚེ་རིང་འདྲ་བོ་ན་ཁག་ཡོད་མ་ཁོ་རང་གི་ཁྱོ་ག་དང་བཅས་ཀྱི་དྭགས་པོ་བསོད་ནམས་ནོར་བུ་སྐྱེ་དམན་གྱི་ཕ་ཆེ་མ་ཆེ་ཡིན་དུས་ད་དཔེ་དཀའ་ལས་ཡོད་ལབ་ཡ་ལ། ལབ་ཡ་ད་ག་ནང་བཞིན་ཟླ་བ་ཚེ་རིང་ཟླ་བ་ཕུན་སྐྱིད་ད་ཁོང་ཚོ་ཚང་མ་ལག་འབྲེལ་རེད། ད་དཔེ་དཀའ་ལས་ཡོད་རྒྱུ། ཁྱེད་ཚོ་ཤི་ལ་ག་ལ་དཀའ་ལས་འདུག་དྭགས་པོ་བསོད་ནམས་ནོར་བུ་གི་ནོར་བ་དང་ནོར་རེད་ལབ་ཡ་དཀའ་ལས་ག་རེ་འདུག་རོ། ཨ་ནི་ཅིག་དམངས་གཙོ་ཚོགས་པའི་ཚོགས་གཙོ་འགྲོ་ན་ཁོ་རང་བསྡད་ས་གཞིས་ཆགས་མིན་དགོས་རེད། ཁོ་ལབ་བྱས་ན་འགྲིག་གི་འདུག་ཁྱེད་རང་དེ་འདྲ་དེ་འདྲ་ནོར་རེད་ཟེར་ར། ཨ་ནི་གཞོན་ནུ་ཚོགས་གཙོ་འགྲོ་བ་ན་ད་ཕོ་གསར་ཞིག་འདུག་ད་སྤྱིར་བཏང་ཁོ་རང་ལོ་ཆུང་ཆུང་རེད། བཙན་བྱོལ་ཡོད་པའི་ཆབ་སྲིད་ལ་ཉམས་མྱོང་གང་ཡོད་མ་རེད། ནམ་རྒྱུན་ད་སྐད་འབོད་མཚམས་དང་སྐད་འབོད་འགྲོ་བ་རྒྱག་ད་ལོ་ཚོགས་གཙོ་འཁེལ་དུས་སྐོར་དེ་འདྲའི་དཀའ་ངལ་ཡོད་སྲིད་པ་རེད། ད་ཧ་མ་གོ་ད། དེ་འདྲ་ཡིན་དུས་ད་ང་ཚོ་ཅིག་མ་འོངས་པ་ན་སུ་དང་སུས་སྐད་ཆ་བཤད་ཀྱི་ཡོད་ན་སྐད་ཆ་དེ་རྩ་བ་བོ་དེ་རྩ་བ་འཇུ་ས་ཡོད་པ་ཞིག་རྩ་བ་རང་ཐུག་ཅིག་སུས་ནོར་ཞིག་སུས་འགྲིག་འདི་ཁ་ཐུག་མ་བཤད་དགོས་དེ། གལ་ཆེན་པོ་ཞིག་ད་གང་ལྟར་ཐབས་ཤེས་ཡོད་ན་རེད་མེད་ན་རེད། ཐབས་ཤེས་གཅིག་འདི་ད་གིན་གོང་དུ་ཞུས་པ་ནང་བཞིན་ཁོང་ཚོས་བཤད་པ་ནང་བཞིན་རེད། གཅིག་ཟླ་བ་ཚེ་རིང་ཚོ་ལ་དམ་བཅའ་ལེན་མཁན་དེ་ཁོ་རང་ཚོ་གིས་ལེན། སྐུ་མདུན་སྐུ་པར་དང་བཅའ་ཁྲིམས་ཚང་དམ་བཅའ་ལེན་མཁན་དེ་དམ་བཅའ་ལེན་དུ་བཞག་དེ་གས་དེ་ཡར་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་དེ་ནས་སྤེན་པ་ཚེ་རིང་གི་ལས་རོགས་ལ་ག་རེ་ག་རེ་དགོས་དགོས་འདི་བདམས་བྱས་དུ་འགྲོ་ན་འགྲོ། ཨ་ནི་བཅའ་ཁྲིམས་ལ་འགྱུར་བ་བཏང་དགོས་བཏང་ག་རེ་བྱེད་དགོས་འདུག་བྱེད་སྟངས་རིམ་པ་གཅིག་རེད། འདི་གཅིག་འདི་བྱས་པ་ཡིན་ན་ཡང་སྤེན་པ་ཚེ་རིང་ལ་སྲིད་སྐྱོང་ལ་ཡང་མིང་འདི་ཐོབ་པའི་གལ་ཡོད་མ་རེད། ཁོ་རང་གི་དམ་བཅའ་ད་ལྟ་རྫུན་མ་རང་འཇགས་བསྡད་ཡོད་དང་དཔེ་ཆ་ན་ཡོད་ར། དགག་བྱ་སོ་ན་སྐྱོན་སོ་ན་གནས་སོ་ཟེར་ཞིག་ཏོ། དགག་བྱ་ད་དུང་ཁེལ་ཡོད་མ་རེད་ཟེར་ཞོར། དགག་བྱ་ད་ལྟ་ཁེལ་ཡོད་མ་རེད་ད། ད་གང་ལ་ཁྲིམས་ཞིབ་ཁང་གི་ཁྲིམས་འཛིན་པ་གསུམ་རང་འཇགས་བསྡད་བསྡད་ཡོད་རེད་ད། འོ་འདི་གཅིག་འདི་རེད། ད་གཅིག་འདི་ག་རེ་རེད་ལབ་པ་ཡིན་ན། སྐུ་མདུན་གྱི་སྐུ་པར་མཐོང་གྲོལ་རིན་པོ་ཆེ། དཔེར་ན་སྐུ་མདུན་གྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་མདུན་ལ་ང་ཚོས་ཅིག་སྤྱི་འཐུས་45་45་ཚང་མ་གིས་སྐུ་མདུན་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་མདུན་ལ་དམ་བཅའ་ལེན། ཨ་ནི་ཅིག་ཁོང་ཚོས་དམ་བཅའ་ལེན་ཚོགས་གཙོ་གཞོན་བདམས་འདུག་བྱས་ནས་འགྲོ་ན་འགྲོ་སྟངས་ཅིག་དེ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་དེ་སྲིད་སྐྱོང་མིང་དེ་རག་གི་ཡོད་མ་རེད། ད་ཁྲིམས་འཛིན་གསུམ་དེ་རང་འཇགས་ཁྲིམས་འཛིན་རང་རེད་མ་གཏོགས་དེ་ཁོང་ཚོ་ཡང་ཁྲིམས་མེད་ཆགས་ཡ་དེ་འདྲ་གང་ཡོད་མ་རེད། ད་ཁོང་ཚོ་དུས་ནམ་ཡང་ཁྲིམས་མེད་ཆགས་ཡ་དེ་འདྲ་གང་ཡོད་མ་རེད། དེ་ང་ཚོ་ཧ་གོ་བ་བྱེད་དགོས། ཁ་ཤས་ཀྱིས་ལབ་ད་སྐུ་མདུན་སྐུ་པར་ཚོ་དམ་བཅའ་ལེན་དེ་ཁྲིམས་ནང་ལ་ཡོད་མ་རེད་ཟེར་ཡ། ད་སྐུ་མདུན་སྐུ་པར་ཚོ་ལ་དམ་བཅའ་ལེན་ན་སྐུ་མདུན་ལ་ཆོག་མཆན་ཞུ་དགོས་རེད་ཟེར་དེ་འདྲ་བཤད་དུས་ད་དེ་ཚོ་ད་ཅིག་སྐུ་མདུན་སྐུ་པར་ཚོ་ལ་དམ་བཅའ་ལེན་པ་ལ་སྐུ་མདུན་ལ་ཆོག་མཆན་ཞུ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་སྐུ་འདྲ་དུས་ལ་དམ་བཅའ་ཞུ། དམ་བཅའ་མང་པོ་ལེན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལ་ག་པར་ལབ་ག་འགྲོ་བ་ང་ཚོ། སངས་རྒྱས་བཅོམ་ལྡན་འདས་ལ་འཛམ་བུ་གླིང་ལ་ཡོད་མ་རེད་ལབ་ཡ་མེད་ཁྱེད་རང་ཚོ། དེ་འདྲའི་སྐད་ཆ་མ་རེད་བ། དེ་ཚོ་ད་ཅིག་གི་དོན་དམ་པའི་གོང་ས་མཆོག་ལ་དད་པ་མེད་པ་དང་དོན་དམ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀློག་གི་མེད་པ་དང་ཤེས་ཀྱི་མེད་པ་རྟགས་རེད་བ། དེ་ཚོ་སྐད་ཆ་དེ་ཚོ་ཆོག་ས་གང་ཡོད་མ་རེད། དེ་ཚོ་ད་ངས་རྣམ་པ་ཚོ་ལ་བཙན་བྱོལ་བོད་མིའི་ད་སྐུ་མདུན་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་མདུན་ནས་དམ་བཅའ་ལེན་པ་ཡིན་ན་ངས་ཁ་སང་ཞུས་པ་བཅའ་ཁྲིམས་ཀྱི་ཚིག་ནང་ལ་དེ་འདྲ་ཡོད་མ་རེད། ཡིན་པ་ན་དེ་ཚིག་ནང་མེད་པ་ན་དེ་བཅའ་ཁྲིམས་དང་བཅའ་ཁྲིམས་ཀྱི་དགོངས་པ་དང་མཐུན་དགོས་རེད་ཟེར་ངས་སྐད་ཆ་ཁ་སང་སྔོན་མ་ཞུས་པ་ཡིན། དེ་རྒྱུ་མཚན་ག་རེ་ཟེར་ན་འདི་རེད་ད། བཅའ་ཁྲིམས་ནང་ལ་ག་འདྲས་གསུངས་ན། ལེའུ་དང་པོ་གཞི་རྩའི་ལམ་སྟོན་ནང་ལ་ག་རེ་གསུངས་ཡོད་ཞུས་པ་ན། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི། འཇིག་རྟེན་ཞི་བདེའི་དེད་དཔོན་ཡིན་པ་བྱས་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་རྒྱལ་བ་རིན་པོ་ཆེ་དེ་ཡིན་གསུང་གི་ཡོད་རེད། ད་ག་ནང་བཞིན་བླ་ན་མེད་པའི་དབུ་ཁྲིད། བླ་ན་མེད་པའི་དབུ་ཁྲིད་ཟེར་དུས། བླ་ན་མེད་པ་ཧ་གོ་ར། སུ་པི་རིམ་ལབ་པ་དེའི་གོང་ལ་སུ་གང་ཡོད་མ་རེད་ཟེར་བ་དེ་འདྲའི་དབུ་ཁྲིད་རེད་ཟེར་བ། ད་དེའི་རྩ་ནས་དམ་བཅའ་ལེན་ན་དེ་འདྲ་དར་ནག་ཚོགས་པ་ཚོ་འདོད་པ་ཁེངས་ཀྱི་ཡོད་མ་རེད་བ། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ། དེའི་རྩ་ནས་དམ་བཅའ་ལེན་ན་སྐུ་པར་མཐོང་གྲོལ་དམ་བཅའ་ལེན་ན་འགྲིག་གི་ཡོད་མ་རེད་ཟེར་ལབ་པ། ད་བཅའ་ཁྲིམས་ནང་ག་འདྲས་བྲིས་ཤག་བླ་ན་མེད་པའི་དབུ་ཁྲིད་རེད། བླང་དོར་ལམ་སྟོན་པ། གོང་ས་སྐྱབས་མགོན་ཆེན་པོ་ང་ཚོ་གི་བླང་དོར་ལམ་སྟོན་པ་ཟེར་བླང་བྱ་དང་དོར་བྱ་ལམ་སྟོན་པ་རེད་ཟེར་བ། བོད་མིའི་ངོ་བོ། གོང་ས་སྐྱབས་མགོན་ཆེན་པོ་བོད་མིའི་ངོ་བོ་ཆགས་བསྡད་ཡོད་རེད། བོད་པ་ཟེར་ན་ག་འདྲས་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨེག་ཛམ་པལ་བཞག་ཡ་དཔེ་ལ་བཞག་ཡ་ཅིག་རེད་ཟེར་གྱི་ཡོད་རེད། ད་ག་ནང་བཞིན། དེ་ཡི་གཅིག་སྒྲིལ་གྱི་མཚོན་རྟགས། བོད་པ་གཅིག་སྒྲིལ་ཡོད་པའི་མཚོན་རྟགས་གཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད་ཟེར་གྱི་ཡོད་རེད། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་གཅིག་ཡིན། རང་དབང་ལྡན་པའི་མགྲིན་ཚབ་ཟེར་དུས་སུ་གང་བསྐོས་མི་དགོས་པར་རང་དབང་ལྡན་པའི་ཚབ་སྐུ་ཚབ་རེད་ཟེར་བ། ང་བོད་པ་སྐུ་ཚབ་དེ་འདྲ་གང་མ་རེད། ང་བོད་པ་སྐུ་ཚབ་བྱས་ལ་ཆོག་མཆན་ཞིག་སྤྲད་དགོས། གང་ལ་མ་ཅིག་བསྐོས་དགོས། ང་ཚོ་ལྡི་ལི་གི་ད་ལྟ་འབྲོང་ཆུང་དངོས་གྲུབ་ལགས་འགྲོ་ནས་བོད་ཀྱི་སྐུ་ཚབ་བྱས་ཏེ་ཁོ་ཡང་ནས་མ་བསྐོས་སྐྱོར་རེད་མ་གཏོགས་ཁོ་རང་དབང་ལྡན་པའི་སྐུ་ཚབ་མ་རེད་བ། གོང་ས་སྐྱབས་མགོན་ཆེན་པོ་རང་དབང་ལྡན་པའི་མགྲིན་ཚབ་པ་ཡིན་ཟེར་བ། གནས་བབ་དེ་ཡིན་པ་མ་ཟད་གནས་བབ་དེ་དག་ནི་ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་ང་ཚོའི་བོད་པའི་ལོ་རྒྱུས་མང་པོ་ཡིན་མ་ཡོང་བཞག་པ་ཞིག་བྱུང་རབས་དང་རིག་གཞུང་། མངའ་དབང་ལྡན་པའི་བོད་མིའི་མངོན་འདོད་བཅས་ལས་གྲུབ་པ་ཡིན། དེའི་ཕྱིར། དེ་འདྲའི་རྒྱུ་མཚན་དེ་འདྲ་ཡིན་པ་སོང་ཙང་ད་དེའི་བར་ལ་ལས་འགན་གསུམ་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། དེ་ང་ཚོའི་བཅའ་ཁྲིམས་ཀྱི་གོང་ས་ཆེན་པོ་མཆོག་ལ་རང་ཆས་སུ་ཡོད་སྐུ་དབང་ལ་ཕུལ་ཞོར་འདི་ག་རེ་ཟེར་ན། དང་པོ་དེ་བོད་མིའི་བདེ་དོན་དང་བསམ་སྤྱོད་ཀྱི་ཡར་རྒྱས། ཆོས་དང་རིག་གཞུང་རིག་གནས་བཅས་ཀྱི་སྲུང་སྐྱོབ་དང་དར་སྤེལ། བོད་ཀྱི་རྩ་དོན་སྒྲུབ་ཐབས་ཀྱིས་མཚོན་བོད་མི་དང་བོད་མིའི་སྒྲིག་འཛུགས་ལས་དོན་གང་ཅིའི་ཐོག་ལམ་སྟོན་དང་བཀའ་སློབ་སྐུལ་ལྕག་གནང་རྒྱུ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལམ་སྟོན་གནང་ཡས་དང་བཀའ་སློབ་དང་སྐུལ་ལྕག་སྐུལ་ལྕག་ཟེར་ན་འབོད་སྐུལ་བྱེད་པ་ཨིན་ཀ་རེཇ་བྱེད་པ་དེ་ཚང་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐོབ་ཐང་ཡོད་རེད་ཟེར་བ་རེད། གཉིས་པ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོས་གལ་ནམ་སྲིད་སྐབས་དུས་ནས་དུས་སུ། ཊའིམ་ལི་དུས་ཚོད་གལ་ཆེན་པོ་དེ་ནས་ཐུག་དུས་སྐབས་སུ། འགོ་ཁྲིད་རྣམས་ཀྱིས་གསོལ་འདེབས་ནམ་ཞུས་ལ་ཡང་མིན་ན་བ་ནས་མི་གིས་ཡ་གསོལ་འདེབས་ཞུ་ཡོད་ཆོག་ར། གོང་ས་སྐྱབས་མགོན་ཆེན་པོའི་འགོ་ཁྲིད་ཚོ་ཡིས་དཔེར་ན་སྲིད་སྐྱོང་ཡིན་ན་སྤྱི་འཐུས་ཚོ་འགོ་ཁྲིད་གསོལ་འདེབས་ཞུ་དགོས་ར། གསོལ་འདེབས་ཞུས་ན་དེ་རེ་ཀུ་ཨེསཊ་བྱས་འབོད་སྐུལ་ཞུ་དགོས། བོད་མི་རིགས་དང་སྤྱི་ཚོགས་བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་དགོངས་པའི་དཔྱད་ཞིབ་དགོངས་འཆར་གནང་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་བཀའ་ཤག་དང་སྤྱི་འཐུས་ལ་མ་དགོངས་འཆར་ཕུལ་ཆོག་གོ། བསམ་ཚུལ་ཕུལ་ཆོག་གོ། ཞེ་ས་མ་སོང་ན་བསམ་ཚུལ་ད་ཞེ་ས་ཞུ་ན་དགོངས་འཆར་གནང་རྒྱུ། འདིའི་བར་དུ་ལ་ང་ཚོ་ད་འདི་རེད། སྐུ་ཚབ་དོན་གཅོད། གོང་ས་སྐྱབས་མགོན་ཆེན་པོ་སྐུ་ཚབ་དོན་གཅོད་ཟེར་མིང་བཏགས་ཡས་ཤིག་ད་འདི་རེད། སོང་ཙང་ད་འདི་ནང་གཟིགས་དང་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོའི་གི་བཅའ་ཁྲིམས་ནང་ག་འདྲས་ཆ་བཞག་ཡོད་དམ། ས་སྡེ་དགེ་འདུན་ཡོངས་སུ་ཡོད་ཟེར་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་གསུང་གོ་རྒྱལ་བ་རིན་པོ་ཆེ། ད་བོད་མི་ཡོངས་ཀྱི་མགོན་སྐྱབས་ཡིན་དུས་ད་འདིའི་སྐུ་པར་རྩ་ནས་ང་ཚོ་སྤྱི་འཐུས་ཚོ་གི་དམ་བཅའ་ལེན་པ་ད་འགྲིག་གི་མི་འདུག་ཟེར་གོ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དང་ད་ཟུར་པ་དེ་ཚོ་འགྲིག་གི་མི་འདུག་ཟེར་གོ། ད་ག་ནང་བཞིན་གྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་ཚོ་གི་བླ་ན་མེད་པའི་དབུ་ཁྲིད་སུ་པི་རིམ་ལི་ཌར་ཡིན་ལབ་གོ། དེའི་ལག་གི་ལག་གི་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་ཙམ་དམ་བཅའ་ལེན་ན་འདོད་པ་མེད་ཟེར་ལབ་གོ། ཨ་ནི་བླང་དོར་ལམ་སྟོན་པ་བོད་མིའི་ངོ་བོ་ཆིག་སྒྲིལ་གྱི་མཚོན་རྟགས། སོང་ཙང་དེ་འདྲའི་ཡོད་ཡོད་དེ་བཅའ་ཁྲིམས་ཀྱི་ཚིག་དེ་འདྲ་ཡོད། ད་ཚིག་འདི་ལ་ལྟ་ནས་ངས་ག་རེ་ལབ་དགོས་ལབ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་རྩ་ནས་དམ་བཅའ་ལེན་པ་ཡིན་ན་བཅའ་ཁྲིམས་ཀྱི་ཚིག་ནང་ལ་མེད་པ་ཡིན་པ་ཡིན་ན་བཅའ་ཁྲིམས་ཀྱི་དགོངས་པ་དང་འགལ་གྱི་ཡོད་མ་རེད་ཟེར་གནད་འགག་དེ་འདི་ཆགས་བསྡད་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཚོ་ད་ངས་དེ་རིང་བརྙན་ཐུང་འདི་ནང་ལ་གཙོ་བོ་ཁ་སང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་གིས་གསར་འགོད་གསལ་བསྒྲགས་གནང་བ་དེ་རྩ་བ་བོར་ནས་ཡལ་ག་སྒང་ལ་འཇུས་བསྡད་ཤག་སོང་ཙང་རྩ་བ་སྒང་འཇུ་ཐུབ་ཀྱི་མི་འདུག་རྩ་བ་ག་པར་ཐུག་གོ་ཟེར་ན་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་རྫུན་མ་གསུམ་གྱིས་ད་ལྟ་འཇུས་བྱས། སུ་གང་ཁ་ལ་མ་ཡར་བཀོད་མཁན་མེད་པ་ཁོ་རང་ཚོ་ད་ལྟ་གི་རེད་འཁྲབ་བྱའི་སྒང་ལ་འཇུས་བྱས་འདིའི་ཁ་ལ་སྤེན་པ་ཚེ་རིང་འདིའི་ཁ་ལ་ཉན་བྱས་ནས་སྤེན་པ་ཚེ་རིང་གིས་འདིའི་ཟེར་ན་དམ་བཅའ་ལེན། འདིའི་དམ་བཅའ་ལེན་རྒྱུ་དེ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱིས་ལེན་གྱི་མེད་ལ། ད་ཆོས་བརྒྱུད་སྤྱི་འཐུས་ཚོ་གིས་ཧ་གོ་གི་རེད། དམ་ཚིག་གཙང་མ་གི་གནད་འགག་དམ་ཚིག་གཙང་མ་གཙང་གི་གནད་འགག་དེ་ག་རེ་ཡིན་མིན། སྡོམ་པ་གཙང་མ་གཙང་གནད་འགག་དེ་ག་རེ་ཡིན་མིན་ཆོས་བརྒྱུད་ཚོས་སྐུ་ཞབས་ཚོ་གསལ་བོ་མཁྱེན་གྱི་རེད། སྐུ་ཞབས་ཚོ་སྡོམ་པ་ལ་སློབ་སྦྱོང་མང་པོ་བྱས་ཟེར། དམ་ཚིག་ལ་སློབ་སྦྱོང་མང་པོ་ཚུལ་ཁྲིམས་གཙང་མ་གཙང་སློབ་སྦྱོང་མང་པོ་ཁོང་ཚོས་ཧ་གོ་གི་རེད། སོང་ཙང་ད་སྤེན་པ་ཚེ་རིང་ཕོ་ཁྱོ་ག་ཡིན་ན་སྔོན་མ་ཅིག་ཁོ་རང་གི་འདོད་པ་ཡོད་པའི་ད་ཅིག་ཁྲིམས་ཞིབ་པ་འདི་འདྲ་བསྐོ་དགོས་ཤིང་ད་བསྐོའི་གོ་སྐབས་ཚང་མ་འདུག་ཨ། ག་རེ་བྱས་ནས་དྭགས་པོ་བསོད་ནམས་ནོར་བུ་རྐུབ་བཀྱག་དེ་བཀག་འདི་གོ་ར། དྭགས་པོ་བསོད་ནམས་ནོར་བུ་ད་དེ་ནས་མ་ཁ་རེ་དེ་ནས་རོགས་པ་གཉིས་འདུག་ག་རེ་བྱས་ནས་རྐུབ་བཀྱག་ཚོ་འཇུས་འདི་གོ་ར། ད་རྒྱ་ཆེ་མང་ཚོགས་མཁྱེན་དགོས་དེ་ག་རེ་ཟེར་ན་རྙོག་དྲ་གི་ཡོང་ཁུངས་གཙོ་བོ་དེ་ག་པར་ཡོང་གི་རེད་ཟེར་ན་ཁྲིམས་ཞིབ་ཁང་ནང་ཁྲིམས་ཞིབ་པ་རྫུན་མ་གསུམ་གྱིས་ཕ་གི་ནང་ལོགས་ད་དཔེ་མདོ་ནང་བཤད་བྱས་བསྡད་དེ་ད་གོ་རྒྱུ་ཚོར་རྒྱུ་མེད་པའི་ཕྱོགས་ནས། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་སྡུག་སྡུག་སྡུག་བྱེད་སྟངས། སྲིད་འཛིན་ཞི་ཅིན་ཕིང་ནི་ཁོ་རང་ལ་གནོད་སྐྱེལ་ན་ཡང་མིན་ན་བཟང་རྟགས་སྡུག་རྟགས་ཅིག་བཀོད་བསྟན་གྱི་རེད། ང་ཚོས་ཀྱི་ཕ་གི་ཁྲིམས་ཞིབ་པ་གསུམ་པོ་ཟེར་གོ་ཡ་ཚོར་ཡ་གང་མི་འདུག་བོད་པའི་སྤྱི་ཚོགས་ནང་དུ་ཟླ་བ་གཉིས་གསུམ་འགྲོ་གོ། ག་པར་འགྲོ་ན་སྐད་ཆ་འདི་སྐོར་མ་བཤད་གང་མི་འདུག་དེ་ལ་སྐད་ཆ་སྤྱི་ཚོགས་ག་ཚོད་སྤྱི་ཚོགས་ནང་བགྲོ་གླེང་ད་ཆོས་ལམ་བགྲོ་གླེང་ག་ཚོད་འགྲོ་གི་འདུག་ཕར་ཚུར་ག་ཚོད་ཁ་བཏང་རེས་བརྩི་གི་འདུག་ར། དེ་ལ་དེ་འདི་ལྟར་དུ་འདྲེས་ཀྱང་མདོ་སྟོད་ཆོལ་ཁ་ག་ཚོད་སྡང་པོ་བྱེད་ཁམས་པ་ག་ཚོད་སྡང་པོ་བྱེད་འདི་ཚང་མ་དེ་ནས་ཡོང་གི་ཡོད། མཐོང་གི་མཐོང་གི་ལ་གཉིད་ཁུག་པ་ནི་ཚོར་བ་མེད་པ་བཞིན་བསྡད་བསྡད་ཀྱི་འདུག་ད་འདི་འདི་འདྲའི་ལ་ནི། རྒྱལ་བ་རིན་པོ་ཆེ་དེ་ཡི་བཞུགས་ས་དེ་ད་ཁོང་ཚོ་བསྡད་ས་ད་གོང་ས་སྐྱབས་མགོན་ཆེན་པོ་ཕོ་བྲང་རྩ་ལ་འདི་སྐོར་དང་དེ་ཕེབས་པ་འོ་ཟེར་མི་དེ་ཚོ། ད་ལ་ཁ་རང་ལ་ལོ་40་ཞབས་ཕྱི་ཞུ་ཡིན་ལབ་ཀྱི་ད་ལོ་40་ཞབས་ཕྱི་ཞུ་ཡིན་ལས་ཀ་ཅིག་འགོ་ཚུགས་ཀྱི་ཡོད་མ་རེད། ཞབས་ཕྱི་ཞུ་ན་རྗེས་སུ་ཡིན་ན་ལས་ཀ་བྱས་ན་ཧང་སང་མཁན་ཡོད་མ་རེད། གླ་ཆ་ཟ་གོ་ལ་འདི་ཧ་གོ་བ་བྱེད་དགོས་རེད་ད། མཐའ་དོན་འདི་ལ་ད་ཅིག་ངས་དེ་རིང་སྐད་ཆ་འདི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་ལ་དགག་པ་རྒྱག་པ་དེ་འདྲ་གང་མེད། རྣམ་པ་ཚོ་ལ་ངེད་ཀྱིས་མིག་ཕྱེ་གི་ཡོད་རེད་བ། རྣམ་པ་ཚོ་གསལ་བསྒྲགས་བྱས་པ་ཡིན་ན་རྩ་བ་ལ་འཇུ་རོགས་བྱེད་ཟེར། ཡལ་ག་མགོ་མ་འཐོམ་རོགས་བྱེད་ཟེར་བྱས་ད། རྣམ་པ་ཚོས་ཀྱིས་ཅིག་སྤེན་པ་ཚེ་རིང་སྲུང་སྐྱོབ་དང་དེ་འདྲ་ཁྱེད་བྱེད་དགོས་ཡ། སྤེན་པ་ཚེ་རིང་དང་དྭགས་པོ་བསོད་ནམས་ནོར་བུ་སྲུང་སྐྱོབ་བྱེད་དགོས་ཡ་ནོར་བ་ནོར་བ་ཕར་ལབ་པ་ཁ་ཐུག་ཕར་བ། ཁྱེད་རང་ཚོ་ཚོགས་པ་ཆེན་པོ་ཅིག་གི་མིང་ཡོད་དུས། འོན་ཏེ་ཞུ་ཡོན་མཐའ་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་ཚང་མ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་གཞིས་བྱེས་མཉམ་འཛོམས་ཡོད་པ་དང་རྒྱ་ཆེའི་དཔའ་བོ་དཔའ་མོ་ཚོ་བཙོན་ཁང་ལ་མྱུར་དུ་གློད་གྲོལ་ཡོང་ཡས་དང་། འདས་ཟིན་པའི་དཔའ་བོ་དཔའ་མོ་ཚོ་ཡིན་ན་ཅིག་བོད་གངས་ཅན་ལྗོངས་སླར་ཡང་རྒྱལ་བ་ལོན་མེད་དང་ང་ཚོ་སྤྱི་ཚོགས་ནང་གི་ཅིག་བོད་པ་ཚང་མ་བདེ་བོ་ཐང་པོ་འཐབ་རྩོད་པ་ཆགས་ཡས། བོད་པའི་སྤྱི་ཚོགས་ནང་གི་ད་ཅིག་འཐབ་རྩོད་པ་ཡིན་ན་རེད། སྒྱུ་རྩལ་པ་ཡིན་ན་རེད། རིག་གནས་པ་ཡིན་ན་ཅིག་ལོ་རྒྱུས་སྨྲ་བ་ཡིན་ན་རེད། ད་ཅིག་དགེ་འདུན་པ་ཡིན་ན་རེད། སློབ་ཕྲུག་པ་ཚང་མ་ཅིག་བདེ་བོ་ཐང་པོ་ནད་མེད་ཚེ་རིང་ཡོང་ཡས་ཀྱི་སྨོན་ལམ་དུ་ཞུ་གི་ཡོད། མཐའ་དོན་བོད་རྒྱལ་ལོ།